དེབ་དེ་འདི། འདི་རེད། དེབ་འདི་འདུག་ཨོ་དེ་དེ་དེ། ཆུ་ཞུ། ཁུངས་ག་ཚོད་ཡོད་རེད། ཁག་ག་ཚོད་ཡོད། ཁག་20་འདུག་ཁག་20་འདུག་ཨོ་ད་རེད། ཡང་མཇལ་ཁ་ཕྱིན། ཨེ་ནི་རིའི་ཞེས་སྐྱེ་བ་ཆགས་སོང་ལ་ཅི། མ་འདོད་ཤིག་མ་འདོད་ཤིག་ཨོ་ཐོ་དེ། ཀོ། རྡོ་གླིང་། མ་སུ་རི། མོན་གྷོ། ཌལ་ཧོར། བགྲོ་གླེང་ཞིག་སིམ་ལ། སྦེལ་ཀོབ། ཨ་བ་བུ། བལ་ཡུལ། བལ་ཡུལ། སྤོག་ར། བལ་ཡུལ་ནང་། རྡ་སྟེང་། སུ་ཇཱ། སི་ལི་གུ་རི། གོ་ཁ་བུ། ལ་དྭགས། སྦེལ་ཀོབ། ཀ་ལོན་སྦུག། མ་སུ་རི། ཨོ་ས། སྤོན་ཊ། དེ་རིང་ཨ་ད་དེ། ད་ཁྱེད་ཚོ་ད་ས་གནས་མང་པོ་ཅིག་ནས། ང་ཚོ་རྒན་བདག་དང་དགེ་རྒན། ཤེས་རིག་ལས་བྱེད། ད་གཙོ་བོ་རྒན་བདག་དང་དགེ་རྒན། མི་གྲངས་57། ཁྱེད་ཚོ་དེ་ད། ལས་བྱེད། ད་དེ་ཁྱེད་ཚོ་ཅིག་ག་རེ་ཟབ་སྦྱོང་འདྲ་ཚུགས་བྱས་བྱས་པ་ཡིན་པ་རེད། ས་ང་ཅིག་ཐུག་ཐུག་འོ་བསམ་དྲན་བྱུང་། རྒྱུ་མཚན་འདི་ད་ངས་ད་ཕྱི་རྒྱལ་དུ་བར་སྐབས་ནས་བྱས་ཅིག་སློབ་ཕྲུག་འདི་འདྲ་ཐུག་ཡ་ཡུ་ནི་ཝར་སི་ཊི་འདིར་སྐད་ཆ་བཤད་ཤེས་ཙང་ནས་ངས་འདི་ཡང་ཡང་བཤད་བསྡད་ཀྱི་ཡོད། ད་ང་ཚོ་འཛམ་བུ་གླིང་དུས་རབས་24་པའི་ནང་སླེབས་བསྡད་ཡོད་རེད། འཕྲུལ་ཆས་ཡར་རྒྱས་ད་ཧ་ལམ་པའི་ཟླ་བ་རེ་རེ་ནང་ལོགས་ལ་ཡ་འཕྲུལ་ཆས་གསར་པ་དེ་འདྲ་ཐོན་བྱས་ཞེ་པོ་ཅིག་གི་ད་ཅིག་ག་སོར་བུ་གས་ང་ཚོ་འཚོ་བ་ཅིག་སྟབས་བདེ་རུ་འགྲོ་ཡ་སོར་འཕྲུལ་ཆས་འདྲ་མི་འདྲ་བེད་སྤྱོད་བྱས་ནས་བྱས་ཡོད་བསྡད་པ་ཅིག་ཡོང་གི་ཡོད་རེད་བ། ཨེ་ནི། དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཅིག་ཡར་རྒྱས་ངོས་ནས་ཆ་བཞག་ནས་ད་ཡར་རྒྱས་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་དེ་དང་ཆབས་ཅིག་ད་དཔེར་ན་ཨ་ད་ང་ཚོ་དེ་ཞི་བདེ་ལྷོད་ལྷོད་བྱས་ནས་ད་ང་ཚོ་དེ་བསྡད་ཡོད་རེད་བ། རེད་བ། ད་འཛམ་བུ་གླིང་གཅིག་གྱུར་ད་གའི་སྒང་ལ་ད་ལྟ་རང་དཔེར་ན་མི་ག་ཚོད་གསོད་རེས་བཏང་གི་ཡོད་རེད། སི་རི་ཡ། ཨི་རག་ཡེ་མེན། ག་ཚོད་ཙམ་མི་གསོད་རེས་བཏང་འདུག་ག་རེད་ཡ། ཨ་ནི། མི་གཅིག་སེམས་ཅན་སྟག་གིས་ཨ་ནི་མི་གཅིག་བསད་བཞག་ཟེར་རོ། གླང་ཆེན་གྱིས་མི་གཅིག་བསད་བཞག་ཟེར་ལབ་པ་ཡིན་ན་ང་ཚོ་ཨ་ཙི་ད་ཆག་གོ། རྐྱེན་ངན་ཞེ་པོ་བྱུང་བཞག་ཟེར་ནས་ང་ཚོ་ཏོག་ཙམ་འདི་བྱེད་ཀྱི་རེད་བ། རེད་བ། ད། མིས་མི་བརྒྱ་ཕྲག་བསད་བཞག་སྟོང་ཕྲག་བསད་བཞག་ཟེར་ལབ་ན་ད་ཆ་ཆེན་བཟོ་འདྲ་ཆགས་ཀྱི་འདུག་མི་འདུག་འདུག་མི་འདུག་ཆ་ཆེན་བཟོ་འདྲ་ཆགས་ཀྱི་འདུག་གསར་འགྱུར་ནང་དུ་བ་བལྟས་ད། ད་ག་ད་མིས་མི་གསོད་ཡ་ད་ཁྱོན་ནས་པས་རྒྱུན་མ་ཆད་པ་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་ལྐོག་ཟ་རུལ་སུངས། ཨ་ནི་ཁྱེད་རང་ཚོ་གོ་ཡོད་རེད། པ་ན་མ་ཅི་ཟེར་ཅིག་ཅིག་ག་ཡིན་ན་དངུལ་ཁང་ཡིན་ན་ག་ཅིག་ནས་ཅིག་བཤད་ཀྱི་འདུག་བ། རེད་བ། ཞེས་ད་མི་རྒྱལ་ཁབ་ཨ་འདྲ་དབྱིན་ཇིས་མཚོན་པའི་རྒྱལ་ཁབ་ལྔ་ཡིན་ན་ཅིག་གིས་ད་འདི་ཕྱི་གསལ་ནང་གསལ་ད་དངུལ་དེ་འདྲ་མ་རྩ་ཡོད་རབས་དེ་གྲས་དེ་དངུལ་ནག་ཁུང་ནང་ལ་མ་བཞག་པ་བྱས་ནས་ཕྱི་གསལ་ནང་གསལ་ཡོད་ད་ཞེ་དྲག་ཡག་པོ་འདུག་ཟེར་ནས་ཁོ་ཚོས་དེ་རྒྱབ་སྐྱོར་བྱས་བྱས། ཨེ་ནི། གོ་ད་ཕྱི་གསལ་ནང་གསལ་བྱུང་བ་ཡིན་ན་ཁྲལ་འགེལ་ཡག་ཡོང་གི་རེད་བ་ད། བྱས་ཙང་བ་དེ་འདྲ་ཡིན་དུས་ད་བ་ག་ད་ཅིག་ལྐོག་ཟ་རུལ་སུངས་ཀོ་རབ་ཤན་ད་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ང་རང་ཚང་མ་ལོག་གི་ད་སྡུག་སྐད་རྒྱག་གི་ཡོད་རེད་བ། རེད་བ། ཨེ་ནི་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་། Human Right Violation། ཁ་སང་ཡང་ད་ང་ཕ་གི་ཇི་ནི་ཝ་ལ་ཡ་ཨེ་ནི་ཧིའུ་མན་རའིཊ་ག་ཟེར་ད་ཡུ་ཨེན་གི་ཁོང་གི་ཧིའུ་མན་རའིཊ་སྐོར་ལ་དེ་ཞིག་འདུག་བ། ཚོགས་ཆུང་རུ་ཅིག་ཨོ་ད་རྐང་འདི་ནང་ལ་ཡོད་བསྡད་པ་ད་ཨ་མི་རི་ཀའི་གཞུང་ཚབ་འདི་གིས་གྲ་སྒྲིག་བྱས་ནས་ང་ཕ་གི་ང་ཚོ་ཅིག་ཚོགས་པ་རེད། ཞི་བདེའི་གཟེངས་རྟགས་བཞེས་མཁན་ཡེ་མེན་ནས་ཕེབས་བཞག་པ་ཨ་ཅག་ལགས་ཅིག་འདུག་དེ་ནས་ཨ་ད་ཞི་བདེའི་གཟེངས་རྟགས་བཞེས་མཁན་ཨི་རན་ནས་ཅིག་ཡོད། ད་སྔས་མ་ནས་ང་ཚོ་ངོ་ཤེས་པ་རེད། ཁོ་རང་རང་ད་ཕེབས་ཐུབ་མི་འདུག་སྟེ་ཁོ་རང་གི་སྐུ་ཚབ་ཨ་ཅག་ལགས་ཅིག་འདུག་བྱས་ཨེ་ནི་ང་བྱས་ཨེ་ནོ་ང་ཚོ་གསུམ་དེ་སྐད་ཆ་རུ་བཤད་པ་རེད། ཨེ་ཁོ་རང་གཉིས་ཀྱིས་ ཨ་ནི་བཀའ་མོལ་གནང་པའི་ཁ་ཐུག་བཀའ་མོལ་གནང་དུས་ཙང་ནས་མི་སོ་སོའི་ལུང་པའི་ནང་གི་ཅིག་གི་ད་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་བརྡལ་བཤིག་སྐོར་དེ་ཚོ་གྲས་དེ་ཞེ་དྲག་ཞིབ་ཚགས་པོ་དང་ནན་པོ་ཡག་པོ་ཞིག་གསུངས་སོང་། ད་དེ་ནས་ཨ་ནི་ང་ཤོད་ཡག་མཚམས་དེ་སླེབས་དུས་ཙང་ནས་ཨ་ནི་ང་དེ་ནམ་རྒྱུན་ནས་ངས་དེ་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ཨ་ནི་ཕ་གིར་འདུག་ཞུས་ཡིན་ད། འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་བརྡལ་བཤིག་གི་གནས་ཚུལ་ད་དངོས་གནས་ཚད་ལས་བརྒལ་ཅིག་ཡོད་རེད། ད་དེ་བརྡལ་བཤིག་འགྲོ་གི་འདུག་ཟེར་ནས་ཨ་ནི་སྐད་ལོག་རྒྱབ་བསྡད་པ་གཅིག་པོ་གིས་ཕན་གྱི་མི་འདུག་ག། ད་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་ཡག་གི་རྒྱུ་དང་རྐྱེན་དེ་ག་པར་ཐུག་འདུག་ག། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དེ་ད་གང་ལྟར་ལོག་གོ་ས་ལས་བྲིས། ཅིག་གནས་ཚུལ་གང་དང་གང་ཡིན་ནའི་ཁོ་ཨི་ཝེན་ཊི་གང་ཡིན་ནའི་འདི་ཡོང་ཡག་དེ་ཁོ་རྒྱུ་དང་རྐྱེན་ཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྒྱུ་རྐྱེན་མེད་པ་ཨི་ཝེན་ཊི་ད་ག་ཚོད་ཡོང་བ་མ་རེད་པ་ད། དཔེར་ན་ས་ཡོམ་རྒྱབ་ཡག་ཡིན་ནའི་ཁོ་རང་རྒྱུ་དང་རྐྱེན་མང་པོ་ཅིག་ཡོད་རེད་པ་ད། དེ་ཚོའི་རྒྱུ་དང་རྐྱེན་དེ་ད་འབྱུང་བའི་གནས་ཚུལ་རེད་མ་གཏོགས་ང་ཚོ་མིའི་བྱ་སྤྱོད་ལ་ཞེ་དྲག་རང་ཐད་ཀར་འབྲེལ་བ་ཟེར་མཁན་མེད་པའི་བཟོ་འདྲ་ཅིག་ད་གཞན་ང་ཚོ་མིས་བཟོས་པའི་རྙོག་དྲ་དེ་ཡིས་དེ་མིའི་བསམ་བློ་དང་འབྲེལ་བ་ཡོད་བསྡད་པ་ཅིག་ད་གསལ་པོ་ཞེ་དྲག་རེད་པ། བྱས་ཙང་ཀ་ད་རྩ་བ་དེ་མི་གཞན་དག་གི་སྲོག་ལ་ཡང་གཅེས་སྤྲས་བྱེད་ཡ། སོ་སོའི་སྲོག་ལ་བརྩི་བཀུར་བྱེད་པ་ནང་བཞིན་མི་གཞན་དག་གི་སྲོག་ལ་བརྩི་བཀུར་བྱེད་ཡ་ཅིག་གི་བློ་དེ་ཡོད་ན་མི་མི་བསད་ཀྱི་མ་རེད་པ། ཐུབ་ཚོད་བྱེད་ཀྱི་མ་རེད་པ། དཔེར་ན་སོ་སོ་མི་གཅིག་ཐུབ་ཚོད་བྱས་ན་སོ་སོ་མ་སྐྱིད་པ་ཡོང་གི་རེད་པ། འོ་དེ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན་རེད། ཨ་ནི་མི་གཞན་དག་ལ་ཡིན་ནའི་ད་ཕར་ཐུབ་ཚོད་མ་བྱེད་ཡ་ཡོང་གི་རེད་པ། ལྐོག་ཟ་རུལ་སུངས་མགོ་སྐོར་བཏང་ཡ་གཡོ་སྒྱུ་བྱེད་ཡ་ཟེར་ཚང་མ་ལོ་ཞིག་མི་ལ་ཡ་མིའི་སྲོག་ལ་རིན་ཐང་བརྩི། མིའི་སྲོག་ལ་བརྩི་བཀུར་བྱས། མིའི་རང་དབང་གི་ཐོབ་ཐང་ལ་བརྩི་བཀུར་བྱས་པ་ཡིན་ན་རྙོག་དྲ་དེ་ཡོང་མ་རེད་པ་ད། རེད་པ། ས་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འོ་ད་ས་དེ་འདྲ་ཡིན་དུས་ད་དུས་རབས་21་པ་འདི་དངོས་གནས་ད་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་འཕྲུལ་ཆས་ཡར་རྒྱས་དེ་ཡིན་དུས་ད་ལ་བས་དངོས་གནས་ངོ་མཚར་སྐྱེ་ཡག་རུ་ཅིག་ཡོད་རེད་དེ། དེ་འདྲས་ཀྱི་འཕྲུལ་ཆས་དང་རིག་རྩལ་ཡར་རྒྱས་ཕྱིན་པ་དེ་མི་ལ་བརྡབ་གསིག་བཟོ་ཡག་དང་མི་ལ་དཀའ་ངལ་བཟོ་ཡག་གི་ཆ་རྐྱེན་ལ་འགྲོ་འགྲོ་ཞིག་འདུག་ད་དུས་རབས་20་པ་འདི་ནང་ལ་ཡར་འདུག་ཕྱི་མིག་བལྟས་ན། ད་རྡུལ་ཕྲན་མཚོན་ཆ་ཚན་རིག་པ་དང་ལག་རྩལ་པ་ཚོའི་ཐོག་ནས་རྡུལ་ཕྲན་མཚོན་ཆ་བཟོས་པ་རེད། ད་ཚན་རིག་རང་གི་ཐོག་ནས་བཤད་ན་ད་ཧ་ལས་པ་རེད་པ་ད། འོ་ད་འདི་ཚན་རིག་གི་རྣམ་དཔྱོད་ལག་རྩལ་གྱི་རྣམ་དཔྱོད་ཀྱི་ཐོག་ནས་གང་ལྟར་བའི་གྲུབ་འབྲས་ཧ་ལས་པ་ཞིག་ཐོན་པ་འདི་གཏོར་བཤིག་གཏོང་ཡག་སྒང་ལ་ཕྱིན་པ་རེད་པ་ད། རེད་པ། དུས་རབས་20་པའི་ནང་ད་འདུག་སེ་ཕྱིན་པ་རེད་པ། དུས་རབས་དེ་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དུས་རབས་20་པ་འདི་ཨ་ནི་འཚེ་བའི་དུས་རབས་ཆགས་བཞག Century of Violence། ད་དུས་རབས་20་པ་དེའི་ནང་ལོགས་ལ་ཡ་ཨ་ནི་དམག་འཁྲུག་གི་ཐོག་ནས་མི་བསད་པ་འདི་མི་ས་ཡ་200་ལྷག་ཙམ་ཟེར་གྱི་འདུག་ག 200 million, more than 200 million killed through violence. ད་ད་ག་ཅིག་གི་དེ་འཚེ་བའི་དང་ཚད་ལས་བརྒལ་བའི་འཚེ་བ་སྤྱད་ནས་ད་དེ་གི་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་དང་དྲང་བདེན་ཡོད་པ་ཅིག་དང་ཅིག་ཕ་གི་ཡར་རུ་རབ་ཏུ་ཕྱིན་ཡོད་ན་ད་ཅིག་རེད་པ། དེ་ཕྱིན་མི་འདུག་ག་དུས་རབས་20་པ་འདི་དམག་འཁྲུག་གི་དུས་རབས་ཅིག་ལ་བསྐྱལ་ཡིན་དུས་ཙང་ནས་དུས་རབས་21་པའི་འགོ་ཚུགས་པའི་དུས་ཚོད་འདི་ཁ་ཐུག་ལ་ཡིན་ནའི་དཀའ་ངལ་ཅིག་འཕྲད་ན་ལམ་སང་དམག་མི་བཏང་བྱས་འདི་ག་འདྲས་གཏོར་དགོས་འདུག་ག་བྱས་ནས་ད་ལམ་སང་འདི་གང་འགྲོ་གི་འདུག་ག་རེད་པ་ཡ། ད་འདི་ང་ཚོ་དུས་རབས་20་པའི་མིའི་བསམ་བློའི་ནང་ལ་ཡ་བག་ཆགས་རུ་ག་འདྲས་བཞག་ཡོད་ཟེར་ལབ་ན་དཀའ་ངལ་འཕྲད་དུས་ཨ་ནི་དམག་དཔུང་བེད་སྤྱོད་བྱས་ནས use force། ཨ་ནི་དེ་ཨ་ནི་ཅིག་སོ་སོ་དང་འགལ་ཟླ་ཡོད་པ་དེ་མེད་པ་བཟོ་ཡ་ཅིག་གི་ད་དུས་རབས་20་པ་དེ་འདུག་སེ་ཕྱིན་པ་རེད་པ་ད། ཟེར་ད་དེ་འདྲའི་གི་བསམ་བློ་དེ་ད་ལྟ་དུས་རབས་21་པའི་ནང་ལ་བསམ་བློ་དེ་འདུག་སེ་མར་མུ་མཐུད་ནས་འཁྱེར་ཡོང་དུས་ཙང་ནས་ད་དུས་རབས་21་པའི་ད་འགོ་མ་ད་ལོ་ག་ཚོད་རེད། ད་2016་སྒང་སླེབས་བསྡད་ཡོད་རེད། གང་ལྟར་བཀྲ་ཤིས་པ་རང་མི་འདུག་ག་ཞེ་པོ་ཅིག་མི་བསད་ཀྱི་འདུག་ག་འདུག་ག་ཨ་ནི་ཞེད་སྣང་ཅིག་སླེབས་ཀྱི་འདུག་ག་ཨུ་རུ་སུ་དང་ནུབ་ཕྱོགས་རྒྱལ་ཁབ་དེ་གི་ཡང་ཞེད་སྣང་ཅིག་བསྡད་བསྡད་ཀྱི་འདུག་ག་ད་ནོར་ཐི་ཀོ་རི་ཡ་ག་ནི་འདུག་ད་སྤུ་གུ་རྒྱག་པར་འདུག་ག་ནི་འདུག་ནོར་ཐི་ཀོ་རི་ཡ་ད་མི་ད་ཁྱད་མཚར་ཅིག་རེད། ད་ཟེར་རེད། པ་ཕ་བྱས་ཨ་ནི་སྤུ་གུ་བྱས་ད་དེའི་སྤུ་གུ་བྱས་བྱས་ད་ག་ད་ཁྱིམ་ཚང་གཅིག་གི་ད་འདུག་ཟིན་བསྡད་པའི་བཟོ་ཞིག་འདུག་ག་ད་རེད་པ། བྱས་ཙང་བ་དེ་འདྲ་ཡིན་དུས་ད་ཅིག་གོ་མཚོན་ལ་དང་དོད་བྱས་ནས། ཅིག་སོ་སོ་གོ་མཚོན་ལ་དང་དོད་བྱས་པ་འདིས་རྐྱེན་པས་ཨ་ནི་ཁྱིམ་མཚེས་ཚང་མ་ལ་ཞེད་སྣང་བྱས་བསྡད་བསྡད་ཡ་ཅིག་ཨ་ནི་ཁྱིམ་མཚེས་ཚོ་ཡང་གོ་མཚོན་ལ་ཡང་དང་དོད་བྱེད་དགོས་ཡ་ཅིག་འདི་འདྲ་ཞིག་འདུག་ག་ད་འདི་མུ་མཐུད་འདུག་བསྡད་པ་ཡིན་ན། ང་ཚོ་དུས་རབས་21་པ་འདི་དུས་རབས་20་པ་ནང་བཞིན་ཅིག་གི་ད་གང་ལྟར་དངངས་སྐྲག་དང་ཅིག་ང་རྒྱལ་ཕྲག་དོག་ཁོ་རའི་སྒང་ད་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདིའི་སྒང་གི་ད་མི་སུ་ལ་ཡིན་ནའི་ཐ་ན་དུད་འགྲོ་ཚུན་ཆད་ལོ་ཨ་ནི་ ཅིག་མི་བསད་ཁྲག་སྦྱོར། ཝའི་ལེན་སི་དེ་འདྲ་བྱུང་བ་ཡིན་ན། བྱ་བྱིའུ་ཚུན་ཆད་ལ་སྡུག་བསྔལ་ཡོང་གི་རེད་པ་ད། རེད་པ། ས་ད་ང་ཚོ་དུས་རབས་21པ་དེ། ད་དུས་རབས་20པ་དེ་གི་ག་འདྲ་ཞིག་བྱུང་བ་རེད། ད་དེ་ང་ཚོ་བོད་ཀྱི་མིག་དཔེ་རུ་བལྟས་བྱས། ད་འདི་གོ་མཚོན་ལ་དང་དོད་བྱས། རེད་ད། དམག་འཁྲུག་ལ་དང་དོད་བྱས་པའི་འབྲས་བུ་དེ་ད་དུས་རབས་འདི་ཅིག་སྒང་ལ་ཕྱིན་པ་རེད། ད་དུས་རབས་21པ་དེ་ད་འཚེ་བ་མེད་པའི་ད་དུས་རབས་ཅིག་བཟོ་དགོས་ཡ། བཟོ་དགོས་ཡ་ཅིག་རེད་པ། བཟོ་འོས་པ་ཅིག་རེད་པ་ད། རེད་པ། ཁྱེད་རང་ཚོ་ག་རེ་དྲན་གྱི་འདུག་མི་བསད། གཏུབ། ག་ཚོད་གནག་གནག་རུ་བྱེད་བསྡད་དེ་ཡག་པོ་རེད་བསམ་དྲན་གྱི་འདུག་ཁག་ཡོད་མ་རེད་བསམ་དྲན་གྱི་འདུག་ག་འདྲ་རེད། དེ་ཚོ་མོ་ག་བྱུང་བསམ་དྲན་གྱི་འདུག་ག་འདུག་ག་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་དུས་རབས་21པ་དེ་དུས་རབས་20པ་དང་མི་འདྲ་ཅིག་གིས་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། དུས་རབས་21པ་དེ་ད་Century of Peace, Century of Non-Violence. Non-Violence ཟེར་ཡ་དེ་ད་ག་སེ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བློ་མི་མཐུན་པ་དང་ཅིག་ཨེ་ནི་ག་ཟེར་དགོས་རེད། ཕ་གི་ཨིན་ཊ་རེ་སི་ཊི་ད་སོ་སོ་ཅིག་ག་ཟེར་དགོས་རེད། ད་དོ་སྣང་རུ་ཡོང་ས་ཅིག་དེ་འདྲས་མི་མཐུན་པ་ཡོད་པ་དེ་དེ་མུ་མཐུད་བསྡད་ཀྱི་རེད་མ་གཏོགས་མེད་པ་ཆགས་ཀྱི་མ་རེད་པ། དཔེར་ན་ཆོས་ལུགས་འདྲ་མི་འདྲ་ཟེར་དེ་དེ་བསྡད་ཀྱི་རེད་མ་གཏོགས་མེད་པ་ཆགས་ཀྱི་མ་རེད་པ། ཟེར་ད་དེ་འདྲས་ཀྱི་ཅིག་ཕ་གིའི་འགལ་ཟླ་ཡོད་བསྡད་པ་དེ་ཚོའི་གྲས་དེ་རྙོག་དྲ་མ་ཡོང་ཡ་ལ་ད་ག་རེ་བྱེད་དགོས་རེད་ཟེར་ན་ཌའི་ལོག་སྐད་ཆ་བཤད་ནས། གཅིག་གཅིག་ཕན་ཚུན་མི་མཐུན་པ་དང་གཅིག་དེ་འདྲས་ཞིག་ག་འདྲས་ཅིག་ཡོད་པ་ཡིན་ནའི་ད་ཕར་ཕྱོགས་དེའི་མི་རེད། ང་ཚོའི་མི་རེད། ཁོ་ཚོ་ལ་མི་བདེ་སྐྱིད་དགོས་ཀྱི་ཡོད་རེད། ཁོ་རང་ཚོའི་མི་འདོད་དོན་དེ་ཁོ་རང་ཚོ་ཐོབ་ཐང་ཡོད་རེད། ད་ང་ཚོ་གཉིས་མོས་ཀྱི་ཐོག་ལ་ད་ག་རེ་བྱེད་ཡག་འདུག་ག་ཟེར་ནས་འདུག་ཟེར་ད་བསམ་བློ་བཏང་ནས་དཀའ་ངལ་སེལ་ཡག་ཅིག་མ་གཏོགས། འཛམ་བུ་གླིང་གི་མི་དུང་ཕྱུར་70་ཚང་མ་ལོ་ངའི་བསམ་བློ་ནང་བཞིན་བྱེད་དགོས་ཡོད། ང་ཚོ་ནང་བཞིན་བྱེད་དགོས་ཡོད་ཟེར་ནས་ལབ་ཤེས་ཡག་ཡོད་མ་རེད་པ་ད། རེད་པ་ཡ། དཔེར་ན་ཆོས་ཐོག་ལ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཨེ་ནི་ཞེ་ས་མ་ཞུས་ན་སྐུ་ངོ་མ་ཨེ་ནི་རྒྱ་གར་ལ་ཡ་བྱོན་བྱས། ཨེ་ནི་མཆོག་སྤྲུལ་གྱི་རྣམ་པ་ལ་བརྟེན་ནས་པའི་མཛད་པ་བསམ་གྱིས་མི་ཁྱབ་པ་མཛད་ཡོད་རེད་དེ། རྒྱ་གར་ཡོངས་རྫོགས་ནང་པ་ཆགས་ཡོད་མ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་མུ་མཐུད་འདུག་བསྡད་ཀྱི་རེད་མ་གཏོགས་ཆོས་ལུགས་ཚང་མ་ལོ་གཅིག་པ་བཟོ་ཐུབ་ཡ་ཡོད་མ་རེད་པ། ད་ག་ནང་བཞིན་གྱི་ཆོས་དད་མེད་མཁན་གྱི་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་ད་མི་དུང་ཕྱུར་70་ཙམ་ཞིག་ཡོད་པའི་ནང་ལ་དུང་ཕྱུར་10་ལྷག་ཙམ་ཞིག་ཆོས་དད་མེད་པའི་མི་རེད་འདུག་ག་ས་ད་དེ་ཡིན་དེ་ཆོས་དད་ཡོད་པ་བཟོ་ཐུབ་ཡ་ཡོད་མ་རེད། ད་ཁོ་འདུག་བསྡད་ཀྱི་རེད་པ་དེ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་བསམ་ཚུལ་མི་མཐུན་པ་དང་ཅིག་ཕ་གི་ཆོས་ལུགས་མི་མཐུན་པ་དང་ལྟ་གྲུབ་མི་མཐུན་པ་དེ་ཡོང་བསྡད་ཀྱི་རེད། སྤྱི་ཚོགས་གནས་སྟངས་མི་མཐུན་པ་དེ་རིགས་ཡོང་བསྡད་ཀྱི་རེད། ད་ཡིན་ནའི་དེ་ཡིན་དེ་འཁྲུག་རྐྱེན་སྒང་ལ་མ་འགྲོ་ཡ་ཅིག་ག་རེ་བྱ་དགོས་རེད་ལབ་ན་ཌའི་ལོག་བྱས་ནས། ས་དེ་འདྲ་ཡིན་དུས། 21st century, in order to become century of peace, we must create this century should be century of dialogue. ང་དེ་བཤད་བསྡད་ཀྱི་ཡོད། ཤེས་སོང་ང་། ས་ད་དེ་འདྲ་ཡོང་བ་ལ་ཡ་ཌའི་ལོག་ཟེར་དུས་ངས་ཕར་ཕྱོགས་དེ་གླགས་ཁ་གི་མ་རེད། གླགས་ཁ་ཡ་མེད་པ་ཡིན་དུས་ས་ནས་ད་ཅིག་སྐད་ཆ་བཤད་བྱས་འགྲིག་པ་བྱེད་དགོས་ཀྱི་ལབ་ན་ནོར་འཁྲུལ་རེད་པ། རེད་པ། འཚེ་བ་མེད་པ་ཟེར་ངོ་མ་དེ་ངས་ཁོ་ཕར་གཏོར་ན་གཏོར་ཐུབ་ཀྱི་རེད། གཏོར་ཐུབ་ཀྱི་རེད་དེ་ཡིན་ནའི་འཚེ་བ་ཟེར་མཁན་དེ་ནོར་འཁྲུལ་རེད། ངས་འཚེ་བ་བྱེད་ཀྱི་མེད་ཟེར་ལབ་ན་ད་དངོས་གནས་དྲང་གནས་ཀྱི་ནོན་ཝའི་ལེན་སི་ངོ་མ་དེ་དེ་རེད་པ། གཞན་དཔེར་ན་ད་ཨུ་རུ་སུ་སྔས་མ་ཡོད་པའི་ཁ་ཐུག་ལ་ཡ་འདས་པའི་དམག་ཆེན་གཉིས་པའི་མཇུག་གི་ལོ་འགའ་རོ་གཅིག་གི་རིང་ལ་ཡ་ཡུ་རོབ་ལ་པིས་ཡོད་རེད། དམག་འཁྲུག་ཡོད་མ་རེད། ཡིན་ནའི་པིས་ག་འདྲ་ཡོད་རེད་ལབ་པ་ཡིན་ན། ནེ་ཊོ་གི་རྡུལ་ཕྲན་མཚོན་ཆ་དེ་གཅིག་བྱས། དེ་ག་རེ་ཟ། ཝར་སོ་པེག་ཊི། ད་ཁོ་ཚོས་རྡུལ་ཕྲན་མཚོན་ཆ་དེ་གཅིག་བྱས། ང་སྔས་མ་ད་དེ་དུས་ད་དེ་ག་རེ་ཟ་ཞུ་ཀོལ་ཌ་ཝར་ཡོད་པའི་ཁ་ཐུག་ལ་རེད། ང་དེ་ཤར་ག་རེ་ནུབ་འཇར་མན་གྱི་ས་མཚམས་དེ་འདྲ་ལ་ང་ཚར་ཁ་ཤས་ཤིག་སླེབས་མྱོང་། ད་ཤར་འཇར་མན་གྱི་ས་མཚམས་ཆགས་ཡོང་དུས་ཙ་ནས་དགོང་དག་མར་ཉལ་དུས་ཙ་ང་དེ་དྲན་མྱོང་ང་། ཨའོ་ད་དེ་དོ་དགོང་དེ་ཉལ་ཁ་བྱེད་པར་དེ་ཇོ་བོ་རིན་པོ་ཆེ་དེ་ད་ཝར་སོ་པེག་ཊི་དང་ནེ་ཊོ་གལ་སྲིད་འཁྲུག་པ་རེ་བརྒྱབ་ཤིང་ཨའོ་ད་སང་ཉིན་ལངས་ཡག་ཨ་ཡོང་ས་དེ་འདྲ་དྲན་མྱོང་། དེ་འདྲ་དྲན་མྱོང་། ས་དེ་འདྲ་ཡིན་དུས་ཙ་ནས་ཁོ་གང་ལྟར་དེ་དུས་ཧོབ་ཁ་ལ་ཡ་ཡུ་རོབ་དེ་པིས་བཟོ་རུ་འབྱོར་ཏེ་དེ་པིས་དེ out of fear ཤེས་སོང་ང་། ཞེད་སྣང་གི་འོག་ནས་ཨེ་ནི་ཞི་བདེ་བསྡད་པ་ཡིན་ན་དེ་ཞི་བདེ་ངོ་མ་མ་རེད་པ། དང་། ནོན་ཝའི་ལེན་སི་ངོ་མ་མ་རེད་པ། ཤེས་སོང་ང་། ཁོ་གཅིག་གཅིག་པས་གཏོར་བསམ་པ་ཅིག་བསྡད་དེ་ཡོད་རེད་མ་གཏོགས་ཅིག་དངོས་གནས་གཅིག་གཅིག་བརྩེ་བ་བྱས་ད་ང་ཚོ་ག་ཡིན་ནའི་མིན་ནའི་མཉམ་དུ་ལ་བསྡད་བསྡད་དགོས་རེད། ད་དེ་ལས་འཆམ་པ་བྱས་ན་ཡག་གི་རེད་ཟེར་བསམ་བློ་དེ་མེད་པ་བྱས་ད་གཅིག་གཅིག་ཕ་གི་དོགས་ཟོན་རུ་བྱས་བྱས་འདུག་ཟེར་བསྡད་བསྡད་དེ་ནོན་ཝའི་ལེན་སི་མ་རེད་ལ། དངོས་གནས་དྲང་གནས་ཀྱི་པིས་སི་མ་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དུས་རབས་21པ་དེ། Century of Dialogue, Century of Peace ཟེར་བ་ད་དེ་འདྲ་ཞིག་ད་ཡོང་ཡ། ད་དེ་ཡི་དེ་ཨ་ད་བར་དུ་འཛམ་བུ་གླིང་འདི་སྒང་ལ་ད་རྒྱལ་ཁབ་ཀྱི་འགོ་ཁྲིད་སུ་ཡིན་ནའི་འདྲ། མི་མང་སུ་ཡིན་ནའི་འདྲ། པིས་དང་པིས་པིས་ཟེར་བཤད་བསྡད་ཀྱི་འདུག་ག། ཞི་བདེ་ཞི་བདེ་ཞི་བདེ་ཞེ་པོ་བཤད་ཀྱི་འདུག་ག། དཔེར་ན་ཨི་རག་གི་གནས་ཚུལ་མ་ཡོང་སྐབས་དུ་འདུག་ག། དཔེར་ན་དམག་འཁྲུག་ལ་ངོ་རྒོལ་བྱེད་མཁན་གྱི་ད་ཌི་མོན་སི་ཊེ་ཤན་ཨོ་སི་ཀྲེ་ལི་ཡ་ནས་ཨ་མི་རི་ཀ་བར་དུ་ལ་ག་ཚོད་བྱུང་སོང་། དམག་ཆེན་དང་པོ་དང་དམག་ཆེན་གཉིས་པའི་འགོ་སྟོད་དུ་བ་ཡིན་པ་ཡིན་ན། རྒྱལ་ཁབ་སོ་སོས་ཨ་ནི་སོ་སོའི་དགྲ་བོ་ལ་ཡ་དམག་རྒྱག་གི་ཡིན་ཟེར་ལབ་དུས། ཨ་ནི་ལུང་པའི་མི་ཡོངས་རྫོགས་ལོག་གི་དཔེ་སྤོབས་པ་ཆེན་པོའི་ཐོག་ལ་ཨ་ནི་ག་ཚོད་ཝོར་ཨེ་ཕར་ཊི་རེད་བ། མོ་བི་ལའི་ཟེ་ཤན་འདི་སྒང་ལ་དཔེ་སྤོབས་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ཝེ་ནམ་གྱི་དམག་འཁྲུག་དང་དེ་བ་ནས་མར་བྱས་ནས་དང་པོ་ཨ་མི་རི་ཀའི་ནང་ལ་རེད། དམག་འཁྲུག་ལ་ངོ་རྒོལ་བྱས་ཏེ་ཤུགས་ཆེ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 ་རུ་ཕྱིན་བྱས། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་ལ་ངོ་རྒོལ་བྱས་ཤུགས་ཆེན་པོ་འདུག་ག། རེད་བ། ཁོ་སོ་བོ་དམག་དེ་ཡོང་པའི་ཁ་ཐུག་ལ་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་འདུག་ག། ད་ཞི་བདེ་ཟེར་ཡ་དེ་ག་ས་ག་ལ་ད་དཔེ་མིའི་ཁ་ལ་འཇགས་བསྡད་ཡོད་རེད། ཞི་བདེ་ཞི་བདེ་ཞི་བདེ་ཟེར་ཡ་དེ། ད་མཚམས་གཅིག་དེ་ངས་དེ་འདྲ་བཤད་བཤད་བསྡད་ཀྱི་ཡོད། ཞི་བདེ་ཟེར་ལབ་དུས་འོན་ཀུ་ཁ་ཤས་ཤིག་སླེབས་ཡིན་ན་དེ་ཞི་བདེར་ཕན་གྱི་ཡོད་ཟེར་ཏེ་དེ་འདྲ་ཤོད་ཀྱི་མི་འདུག་ག། འོན་ཀུ་བརྡབ་གསིག་བཏང་པ་རེད་མ་གཏོགས་ག་གེ་གོ་ཆོད་ཁྱེར་མི་འདུག་ག། དེ་ཤེས་སོང་ང་། ད་ལྟ་ནོར་ཐི་ཀོ་རི་ཡ་ཁོ་ཚོ་འདི་ཞིག་འདུག་ག། དཔེ་ང་ཚོ་དཔེ་peace loving nation དཔེ་ཞི་བ་ཅིག་ཡིན། སྔ་མོ་ཨ་ད་ཨུ་རུ་སུ་ཡོད་པའི་ཁ་ཐུག་རེད། 79འི་ལོ་ལ་སོ་བིད་ཡུ་ནི་ཡན་ཡང་ད་ཡོད་རེད་པ། དེ་དུས་ང་ཕ་གིར་ཅིག་སླེབས་པ་རེད། སོག་ཡུལ་ལ་འགྲོ་ཡ་བྱས་ཨ་ནི་མོ་སི་ཀོ་ལ་ཡ་ཉི་མ་ཁ་ཤས་ཤིག་བསྡད་པ་རེད། དེ་དུས་ཨ་ད་ཨུ་རུ་སུའི་ཚགས་པར་རྒྱག་མཁན་དེ་ཚོའི་གྲས་ཀྱིས་ཁོ་རང་ཚོའི་རྒྱལ་ཁབ་འདི་peace loving nation ཡིན། Peace loving nation། ང་དེ་ཡིན་ཟེར་གྱི་ཡོད་མ་རེད། ཁོང་ཚོ་དམག་ལ་ཞེ་པོ་དང་དོད་བྱེད་འདུག་བ། བྱས་ཙང་ངས་peace loving nation ཟེར་ཡ་དེ་མ་ལབ། ཚགས་པར་རྒྱག་མཁན་གྱི་ཚོ་they are trying ཟེར། ངའི་ཁ་ནས་Soviet Union as a peace loving nation ཟེར་ཡ་ཅིག་ཐོན་དགོས་པ་རེད། ངས་མ་ལབ། དེ་ནས་ཚགས་པར་རྒྱག་མཁན་ཁོ་རླུང་ལངས་སོང་། ངས་ཁོའི་ཚིག་ལབ་ཤེས་པ་འདི་རྗེས་ཟློས་མ་བྱས་པ་རེད་པ། ཁོ་ཚིག་པ་ཟས་སོང་། ཟེར་དེ་འདྲ་ཞིག་བཟོས་འདུག་བ། ཅིག་དྲིལ་བསྒྲགས་བྱས་ནས་ཅིག་ད་ཨུ་རུ་སུ་པའི་དངོས་གནས་དྲང་གནས་ཀྱི་པའི་ཞི་བདེ་ལ་དགའ་བ། ནུབ་ཕྱོགས་རྒྱལ་ཁབ་དེ་དེ་ཨ་ནི་པའི་དེ་ཞི་བདེ་མི་འཛིན་མཁན། བྱས་ཙང་ཀ་དེ་འདྲའི་ཅིག་གི་ད་སློབ་གསོ་བཏང་ནས་ཨ་ནི་ཨུ་རུ་སུའི་མི་མང་གི་བསམ་བློའི་ནང་ལ་ཡ། ནུབ་ཕྱོགས་པ་དེ་དེ་ཨུ་རུ་སུའི་པའི་དགྲ་ཟླ་ཡིན་པར་ཅིག་གི་འདུ་ཤེས་དེ་དེ་ཡ་ཅིག་དེ་འདྲའི་ཅིག་གི་བསམ་བློ་ཅིག་བཟོས་ཚར་དུས་ཨ་ནི་ཁོ་རང་ཚོས་ཅིག་ཕ་གིའི་ད་ག་ཚོད་ཕ་གིའི་དམག་ལ་དང་དོད་བྱ་དེ་དེ་ཨ་ནི་ཁོ་གོ་སྐབས་ཡག་ཡོང་གི་ཡོད་རེད་པ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་གྲས་མགོ་ལོག་རེད་ཤག་མིའི་བསམ་བློ་རྦད་དེ་དཀྲུགས་ནས། སློབ་གསོའི་ཐོག་ནས་བྱས་སོང་བ། བྱས་ཙང་ད་དེ་འདྲ་ཡིན་དུས། གང་ལྟར་ཡིན་ནའི་peace loving ཟེར་གྱི་ཡོད་རེད། དོན་དག་ལ་ནི་ག་གེ་དེ་ཡིད་ཆེས་ཀྱི་ཡོད་མ་རེད། ད་ཨ་ད་ཆ་བཞག་ན་ད་ངས་ཨ་ད་ཟེར་ཡ་དེ་ཨ་ད་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཞི་བདེ་ཞི་བདེ་ཟེར་ཡ་ད་ཚང་མ་ལོག་ཁ་ལ་ཡོད་རེད། ད་ཞི་བདེ། དངོས་གནས་གཅིག་གིས་ད་ང་ཚོ་ཞི་བདེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཞི་བདེ་སྔོན་ལ་དཀྲུག་མཁན་དེ་ག་རེ་རེད། མེ་མདས་ཞི་བདེ་དཀྲུག་པ་རེད་པས་ཟེར་ན་ཕལ་ཆེར་མ་རེད། ངས་ནམ་རྒྱུན་འདི་བཤད་ཀྱི་ཡོད། དེང་སང་ཨ་མི་རི་ཀ་ལ་gun control ཟེར་ཞིག་བཤད་ཀྱི་འདུག་ཨ། གོ་མཚོན་བཀག་སྡོམ། གོ་མཚོན་བཀག་སྡོམ་ཟེར་མ་རེད། ད་གོ་མཚོན་ཀོན་ཊོལ་བྱ་ཅིག་གི་gun control ཞིག་བཤད་ཀྱི་འདུག་ཨ། ཟེར་འདི་བཤད་ཀྱི་ཡོད་ཨ་མི་རི་ཀ། ཨ་ནི་gun གོ་མཚོན་ལ་ཡ་ཕ་གི་སྟངས་འཛིན་བྱེད་ཡ་དེ། དེ་ཕྱི་ལོགས་གོ་མཚོན་ལ་སྟངས་འཛིན་བྱེད་པའི་སྐད་ཆ་མ་རེད། རྩ་བ་དེ་སེམས་ཀྱི་ནང་ལོགས་ལ་ཡ་gun control ངོ་མ་དེ་སེམས་ཀྱི་ནང་བྱེད་དགོས་རེད། རེད་བ། སེམས་ཀྱི་ནང་ནས་གསོད་གཏུབ་ཟེར་ཡ་ཁོ་མེད་པ་ཅིག་ཆགས་པ་ཡིན་ན་མེ་མདའ་ཕར་ཚུར་ཡོད་པ་ཡིན་ནའི་ལག་པ་འཆང་གི་མ་རེད་པ། ཤེས་སོང་ང་། བསམ་བློའི་ནང་ལ་གསོད་གཏུབ་རང་རྒྱལ་གཞན་ཕམ་ཟེར་ཡ་གི་བསམ་བློ་དེ་བསྡད་པ་ཡིན་ན་ཕར་ཚུར་གོ་མཚོན་མེད་ན་ཡང་མུར་ཚོ་ཞིག་ལས་མ་བྱུང་ནའི་ཞུ་དགོས་རེད་པ། ཤེས་སོང་ང་། ང་ཆུང་ཆུང་སྒང་ལ་ཡ། ངའི་ཇོ་ལགས་སྤུན་ཀྱག་ད་immediate elder brother བློ་བཟང་བསམ་གཏན་ད་གྲོངས་ཚར་རེད། ང་གཉིས་ད་འཆམ་པོ་ཞེ་དྲག་ཡོད་རེད། རྩེད་མོ་ཞེ་དྲག་རྩེ་གི་རེད། ཡང་འཛོམས་འཛོམས་རྒྱག་རེས་རྒྱག་གི་རེད། ང་སྤུན་ཀྱག་གཞོན་པ་རེད་དེ་ང་ཏོག་ཙམ་གདུག་རྩུབ་ཆེ་ཡོད་རེད་ད། བློ་བཟང་བསམ་གཏན་ཞེ་དྲག་ཡ་རབས་རེད། ཤེས་སོང་ང་། བྱས་ཙང་ད་ང་གཉིས་རྒྱག་རེས་ཤོར་བའི་ཁ་ཐུག་ལ་ཡ་ང་ལག་ཆ་ག་རེ་ཟེར་ན་ངའི་སེན་མོ་དེ་ངའི་ལག་ཆ་རེད། ཤེས་སོང་ང་། བློ་བཟང་བསམ་གཏན་གྱི་གདོང་ལ་ངས་འདུག་སྦར་རས་བརྒྱབ་བྱས། བློ་བཟང་བསམ་གཏན་གཞུག་གུ་ཡ་ད་ལོ་ཡ་ག་ད་ལོ་མཐོ་པོ་ཆགས་ནས་དེ་བ་ངས་སེན་མོ་སྐྱེ་བའི་རྨ་རྗེས་ཏོག་ཙམ་ཡོད་རེད། བྱས་ཙང་ཀ་gun control དེ་ནས་མེད་ན་སེན་མོ་གཅིག་ལས་མེད་ནས་འདུག་ཞུ་གི་རེད། ཁྱེད་རང་ཚོ་སྦར་རས་བརྒྱབ་མྱོང་ངས། རྒྱག་རེས་བརྒྱབ་བྱས། ཏིག་ཙི་མ་བྱེད། ཁྱེད་ཚོ་སྤུ་གུ་ནང་ཚ་རྩེད་མོ་རྩེ་རྒྱག་རེས་བཏང་ཤར་རེ་ཁ་ཐུག་ལ་ཨེ་ནི་ངུས་ཨེ་ནི་འདུག་སྦར་རས་རྒྱག་ཅི་ཡ། ཟེར་བ་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ལོགས་ནས་འཚེ་བ་མ་ཡོང་ཡ་གཅིག་གི། ད་ལྟ་ངས་འདི་བཤད་བསྡད་ཀྱི་ཡོད། External disarmament། འདི་ཡོང་བ་ལ་ཡ་internal disarmament དགོས་རེད། གོ་འདུག་ག། གོ་འདུག་ག། དངོས་གནས་དྲང་གནས་ཀྱི་དཔེར་ན་འཛམ་བུ་གླིང་ཞི་བདེ་ཡོང་བ་ལ་ཡ་སྔོན་ལ་ནང་སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་བུ་གླིང་ཞི་བདེ་བཟོ་བ་རེད་མ་གཏོགས། ནང་སེམས་ལ་ཞི་བདེ་མེད་ན་འཛམ་བུ་གླིང་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ད་ཞི་བདེ་མི་འདུག་ག། རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་ཞེ་པོ་ཅིག་ཤུགས་ཆེན་པོ་འདུག་ག། ཤེས་སོང་ང་། སོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་ལན་རྩ་བ་དེ་ད་ག་པར་ཐུག་འདུག་ག། འདུག་སེ་བསམ་བཏང་ན་ང་ཚོ་འདི་ existing education system དེ་ནོར་ཤག། དེ་ནོར་རེད་ཟེར་ནས་ད་ཁོ་རྩ་བ་ཁོ་ནོར་ད་མ་རེད་དེ། ཁོ་ཚང་གི་མི་འདུག། འདང་གི་མི་འདུག། ད་ང་ཚོ་རྒྱ་གར་ལ་ཡོད་བསྡད་པའི་ད་ modern education དེ་ཡུ་རོབ་ནས་ཡོང་བ་རེད་པ་ད། ད་ཡུ་རོབ་ལ་ཡ་ད་ལོ་200 300དེ་འདྲའི་ནང་ལོགས་ལ་ཡ་ཨ་ནི་སྔ་མོ་ཡིན་ན་ education ཟེར་ཡ་དེ་ཆར་ཆི་ཚོས་ད་ཕ་གིའི་རྐང་འགན་བླངས་པའི་བཟོ་ཅིག་ཆགས་བསྡད་ཡོད་རེད་པ་ད། ང་ཚོ་བོད་ལ་དེ་འདྲ་བཟོ་ཅིག་རེད་པ་ད། ཤེས་ཡོན་ཟེར་ལབ་ན་དགོན་པ་ཚོས་ད་འགན་འཁྱེར་བསྡད་པའི་བཟོ་ཅིག་མ་གཏོགས་ཟུར་དུ་སློབ་གྲྭ་ང་ཚོ་གང་ཡང་མེད་པ། འོ་ད་ཡུ་རོབ་དུ་བ་ལ་ཡེ་ཤུའི་ཨ་ནི་ཆོས་པ་ཚོས་ད་སློབ་སྦྱོང་ཁུར་ཞིག་བླངས་བྱས་འདུག་ཟེར་བསྡད་མ་གཏོགས་གང་ཡང་ཡོད་མ་རེད་པ། ད་དེ་ནས་ག་ལེ་ག་ལེ་ལ་ཚན་རིག་གི་རིག་པ་དེའི་གཅིག་གཉིས། ཨ་ནི་དེ་དང་འབྲེལ་རེད་ད། secular education ཟེར་ཡ་ཅིག་གཞི་ནས་དར་བྱས། དེ་དུས་ད་ག་ད་ཆོས་ཕྱོགས་ཐོག་ལ་མི་ལོ་སྟོང་ཕྲག་རིང་ལ་ཡ་ཆོས་ཕྱོགས་ཐོག་ནས་ཡག་ཐག་ཆོད་ཡོད་རེད། བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཅིག་ཟེར་ཚུལ་སྤྲད་དེ་ཆོས་ཕྱོགས་ཐོག་ནས་ད་ག་སོགས་པའི་ཡིད་ཚིམ་པ་ལ་ཆུད་ད་ཡོད་རེད་ད། ད་ཚུར་ཕྱོགས་དེ་ད་ང་ཚོ་ཅིག་དངོས་པོ་ཡར་རྒྱས་འགྲོ་ཡ་དང་འབྲེལ་བའི་ཤེས་ཡོན་མ་འདང་ཡོད་པ་ཡིན་དུས་ཙང་ནས་ཨ་ནི་ modern education དེ་འགོ་ཚུགས་འདུག་ག། བྱས་ཙང་ modern education དེ་ཡོང་སྟངས་འདུག་ཟེར་ནས་བྱུང་བ་ཡིན་དུས་ཙང་ནས་ existing modern education is oriented about external value རེད་མ་རེད། རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་སྤུ་གུ་ཆུང་ཆུང་ཨ་ནི་སློབ་གྲྭར་འདུག་ཞུགས་བྱས། ཨ་ནི་ག་སོགས་ད་དམའ་རིམ་འཛིན་གྲྭ་ཨ་ནི་འབྲིང་རིམ་དེ་ནས་མཐོ་རིམ་བྱས་ནས་ཡར་འདུག་སློབ་སྦྱོང་བྱས་ཡོང་དུས་ཙང་ནས་དངོས་པོ་ཡར་རྒྱས་ཁོ་རང་རྐྱང་རྐྱང་གི་བསམ་བློ་བཏང་བསྡད་ཡ་ཅིག་མ་གཏོགས། ང་ཚོའི་ཅིག་བྱམས་པ་དང་བརྩེ་བ་དང་ཅིག་ཡ་རབས་ཟེར་ཡ་དེ་ཚོ་གྲས་དེ་ཨ་ནི་ཞེ་དྲག་རང་གི་སློབ་སྦྱོང་ནང་ལ་ཐོན་གྱི་ཡོད་མ་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་སློབ་སྦྱོང་ད་ཅིག་སློབ་སྦྱོང་འགྲོ་སྟངས་ཅིག་ད་ Western education or modern education ད་ཅིག་ཡོད་བསྡད་པ་དེ་འདང་གི་མི་འདུག་བསམ་ནས་ང་དེ་དྲན་གྱི་ཡོད་རེད། དེ་ཡང་ད་ཨ་མི་རི་ཀའི་དུ་བ་ཡུ་ནི་ཝར་སི་ཊི་མང་པོ་ལ་ངས་དེ་བཤད་བསྡད་ཀྱི་ཡོད། ཡུ་རོབ་དུ་བ་ལ་བཤད་བསྡད་ཀྱི་ཡོད། ས་ད་བར་སྐབས་ད་དཔེར་ན་ཨ་མི་རི་ཀའི་ནང་ལ་ཆ་བཞག་ན་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས་ག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བྱམས་བརྩེ་འདང་གི་མི་འདུག། ཨ་ནི་བྱམས་བརྩེ་ཟེར་ཡ་དེ་སེམས་ཀྱི་ཞི་བདེ་ལ་ཞེ་དྲག་འབྲེལ་བ་འདུག། ས་ད་ཚན་རིག་པ་ཚོས་དེ་ཟེར་འདུག་བ། Healthy body very much related with healthy mind. རེད་བ། བསམ་བློ་དཔེ་འཁྲུག་བསྡད་ན། ཅིག་འཇིགས་སྣང་དང་ཁོང་ཁྲོ་དང་ཅིག་ང་རྒྱལ་དང་ཕྲག་དོག་དེ་འདྲ་གི་ཐོག་ནས་སེམས་འཁྲུག་བསྡད་པ་ཡིན་ན་ཨ་ནི་ལུས་ཀྱི་འབྱུང་བ་འདི་འཁྲུག་བསྡད་ཀྱི་རེད། ས་སེམས་ཀྱི་ཞི་བདེ་འདི་ཞེ་པོ་ཅིག་གཟུགས་པོའི་འཕྲོད་བསྟེན་གྱི་ཆ་ལ་ཡིན་ནའི་ཞེ་པོ་ཅིག་གལ་ཆེན་པོ་འདུག། ད་དེང་སང་ཚན་རིག་པ་ཚོས་ཚན་རིག་པ་མང་པོས་འདི་བཤད་ཀྱི་འདུག་ག། དེ་དང་མང་པོས་འདི་དོ་སྣང་བྱེད་ཀྱི། ད་དངོས་གནས་དྲང་གནས་ད་ང་ཚོ་ཡོད་བསྡད་པའི་ད་ modern education འདི་མི་གཅིག་བདེ་སྐྱིད་ལྡན་པ་གཅིག་དང་མི་སྒེར་པ་ཡིན་ནའི་དཔེ་དངོས་གནས་དྲང་གནས་ཀྱི་དཔེ་ happy human being བཟོ་ཐུབ་ཀྱི་མི་འདུག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཚན་རིག་པ་ཚོ་ནང་ལོགས་ལ་དོ་སྣང་ཅིག་བྱེད་བསྡད་ཀྱི་བཤད་མཁན་ཡོང་གི། དེའི་སྐོར་ལ་ཅིག་གོ་བསྡུར་བྱེད་ཡ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག། ད་ཉེ་བའི་ཆར་ལ་ཨ་མི་རི་ཀའི་ནང་ལ་ད་ཕལ་ཆེར་གྲོང་ཁྱེར་ཁག་ཕལ་ཆེར་བཅུ་གྲངས་ཅིག་གྲོང་ཁྱེར་གྱི་མིང་ཁོ་ར་ City of Kindness མིང་བཏགས་བྱས། ཡང་གྲོང་ཁྱེར་ཁ་ཤས་ལ་ City of Compassion ཟེར་མིང་བཏགས་བྱས། ད་ཨ་མི་རི་ཀ་དེ་འདྲ་ཞིག་ད་ལྟ་གྲོང་ཁྱེར་ཕལ་ཆེར་བཅུ་གྲངས་ཤིག་དེ་འདྲ་ཞིག་ད་ལྟ་ཁོ་རང་ཚོས་དེ་ངས་ལབ་མཁན་མ་རེད། ཁོ་རང་ཚོས་ད་བྱམས་པ་དང་སྙིང་རྗེ་ལ་ཡང་དོ་སྣང་རབ་འདུག་སླེབས་ཡོང་དུས་ད་གྲོང་ཁྱེར་གྱི་མིང་ཁོ་ར་བྱམས་བརྩེའི་ཨ་ནི་གྲོང་ཁྱེར་མིང་བཏགས་བྱས། དེ་ཞེ་དྲག་ཕན་གྱི་ས། ཟླ་ཉིན་རེད། ང་ཕ་གིར་ཚོགས་འདུ་ལ་ཕ་གིར་ཕྱིན་པ་རེད། ཨོ་ཁོ་ཚོས་དེ་ཟེར་གྱི་འདུག། ང་ཚོའི་གྲོང་ཁྱེར་ལ་ཡ་ཨ་ནི་བྱམས་བརྩེའི་གྲོང་ཁྱེར་ཟེར་མིང་བཏགས་པའི་རྗེས་ལ་གྲོང་ཁྱེར་ནང་ལོགས་ཀྱི་ཅིག་སློབ་གྲྭ་དང་ཅིག་དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་བྱམས་བརྩེའི་སྐོར་གྱི་ཅིག་བགྲོ་གླེང་བྱས་རབས་དང་དེ་འདྲ་བྱས་ཡོང་དུས་སློབ་གྲྭ་སྤུ་གུ་ཚོས་རྒྱག་རེས་རྒྱག་དེ་ཉུང་རུ་ཕྱིན། ཅིག་སློབ་སྦྱོང་ཐོག་ལ་ཧུར་བརྩོན་ཆེ་རུ་ཕྱིན། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སློབ་ཕྲུག་ཚོས་ཅིག་ཕར་གཞན་ཕན་སྒྲུབ་ཡ་དེ་འདྲ་ལ་དོ་སྣང་རུ་ཆེ་རུ་ཕྱིན་བྱས་ཕན་ཐོགས་ཞེ་པོ་འདུག་ཟེར་གྱི་འདུག་ཟེར་གྱི་འདུག། བྱས་ད་ཕྱི་ཟླ་6པའི་ནང་ལོགས་ལ་ང་ཕ་གི་ཨ་མི་རི་ཀ་ད་ཕལ་ཆེར་གྲོང་ཁྱེར་ཁག་ཕལ་ཆེར་100ལྷག་ཙམ་ཅིག་གི་གྲོང་ཁྱེར་སྤྱི་ཁྱབ་ ཁོ་ཚོ་ཨེ་ནུ་ལི་ཅིག་མི་ཊིང་བྱེད་ཀྱི་ཡོད་པ་འདྲ། འོ་ད་དེ་ང་ཡོང་རོགས་གྱིས། ཨ་ནི་དེའི་ས་ལ་ཡ་ད་གྲོང་ཁྱེར་ད་དེ་བཅུ་གྲངས་ཅིག་གི་བྱམས་བརྩེའི་གྲོང་ཁྱེར་མིང་བཏགས་བཞག་པ་དེ་དེ་ཁོ་ཕ་གི་ག་སོགས་རེད། ནུས་པ་རུ་ག་རེ་ཐོན་ཡོད་རེད། ཕན་ཐོགས་རུ་ག་རེ་བྱུང་ཡོད་རེད། ད་དེའི་དེ་ཨ་ནི་ཕར་ཉམས་མྱོང་སྤེལ་རེས་རུ་ཟེར་དགོས་རེད་པས། ད་ཕར་འགྲེལ་བཤད་རུ་བརྒྱབ་ནས་གང་ལྟར་ད་གྲོང་ཁྱེར་མང་པོ་ཅིག་ད་བྱམས་བརྩེའི་གྲོང་ཁྱེར་ད་གང་ལྟར་བྱམས་བརྩེའི་ཐོག་ལ་ཡ་ཕ་གི་དོ་སྣང་དམིགས་བསལ་བྱེད་ཡ་ཅིག་གི་དེ་འདྲས་ཀྱི་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། བྱས་སོང་ང་། ད་བྱམས་བརྩེ་ཟེར་ཡ་དེ་ངའི་གྲོགས་པོ་རེད། དེ་ངའི་ཨ་ནི་ཕ་མ་སྤུན་ཀྱག་ངའི་སྤུ་གུ་ཡིན་ཟེར། དེ་བྱམས་བརྩེ་དེ་བྱམས་བརྩེ་ཕྱོགས་རེ་བ་རེད་པ། Biased compassion. བྱས་སོང་ང་། དེ་འདྲའི་གི་བྱམས་བརྩེ་དེ་ཁོ་ངའི་སྤུན་ཀྱག་ཡིན། དེ་ངའི་བཟའ་ཚང་ཡིན། དེ་ངའི་ཨ་ནི་སྤུ་གུ་ཡིན། ངའི་ཕ་མ་ཡིན་ཟེར་ནས་ང་དང་འབྲེལ་ནས་འདུག་ཟེར་ནས་བརྩེ་བ་ལེན་ཡ་དེ། ཕ་གི་ཕ་རོལ་པོའི་རྣམ་འགྱུར་དང་དེའི་ཐོག་ནས་བརྩེ་བ་སླེབས་བསྡད་པ་ཞིག་རེད་མ་གཏོགས། གལ་ཏེ་ཕ་རོལ་པོའི་སོ་སོའི་སྤུན་ཀྱག་ཡིན་ནའི་ཉི་མ་གཅིག་རྣམ་འགྱུར་དེ་འགྱུར་སོང་ན། ད་ངའི་སྤུན་ཀྱག་རེད་དེ་ཁོ་ཨ་ཕའི་རོ་ཟ་སུ་ཆགས་ཀྱི་རེད་པ་ཡ། རེད་པ་ཡ། ཡིན་གྱི་རེད་པ་ཡ། དེ་འདྲ་ཡོང་གི་རེད་པ། བྱས་ཙང་ད་དེ་འདྲའི་གི་བྱམས་བརྩེ་དེ་ཕྱོགས་སུ་ལྷུང་བའི་བྱམས་བརྩེ་རེད་འདུག་ག། ཡིན་རྒྱུ་འདོད་ཆགས་དང་འབྲེལ་བསྡད་པ་ཞིག་རེད་འདུག་ག། ད་བྱམས་བརྩེ་ངོ་མ་དེ་ག་རེ་རེད་ལབ་ན། ཨ་ནི་ཕ་རོལ་པོའི་རྣམ་འགྱུར་ལ་ཡ་དོ་སྣང་གང་ཡང་མེད་པ་བྱས། བསམ་བློ་གང་ཡང་མ་བཏང་བྱས། ད་ཕ་རོལ་པོ་ང་ནང་བཞིན་གྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ང་ཚོ་མི་གཅིག་པ་རེད་བསམ་པའི་བསམ་བློ་དེ་བཏང་ནས་ཨ་ནི་བརྩེ་བ་སླེབས་པ་ཡིན་ན། སོ་སོ་རྙོག་དྲ་བཟོ་མཁན་གྱི་དགྲ་བོ་དེ་མི་གཅིག་པ་རེད་པ། དེ་ལ་ཡ་མི་ཡིན་པའི་ཆ་ནས་བྱམས་བརྩེ་སླེབས་ཐུབ་ཀྱི་རེད་པ། ཁོའི་རྣམ་འགྱུར་དེ་ང་ལ་ཡ་ཁོ་གནོད་པ་སྐྱེལ་གྱི་འདུག། ང་ལ་མ་དགའ་བྱེད་ཀྱི་འདུག། ཁོའི་རྣམ་འགྱུར་ཐོག་ནས་ངའི་དགྲ་རེད། རེད་དེ་ཡིན་ནའི་ཁོ་མི་གཅིག་པ་རེད། དེ་ཨ་ནི་ཁོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བསམ་པ་ཅིག་ཐོག་ནས་བརྩེ་བ་སླེབས་ཐུབ་ཀྱི་རེད་པ། དེ་ང་ཚོ་བློ་སྦྱང་ཆེད་མངགས་སྦྱང་གི་ཡོད་རེད་པ། རེད་པ། ཤེས་སོང་ང་། ས་བ་དེ་འདྲ་ཡིན་དུས་ཙང་ནས་ད་རེ་བ་ཆེ་ཤོས་ཅིག་ད་རེ་བ་ཆེ་ཤོས་དེ། བོད་སྐད་བ་འདི་ཚན་རིག་པ་མཉམ་དུ་ད་ང་འདི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ད་ལོ་30་ལྷག་ཕྱིན་པ་རེད། བྱས་ནས་འོ་ད་བོད་སྐད་བ་འདི་བ་འདི་ཚོགས་འདུ་འདི་འདྲ་ཁ་ཤས་ཐོག་ལ་སྐད་ཆ་བྱུང་སོང་། ཚན་རིག་པ་དེ་འདྲས་ཀྱིས་བརྟག་དཔྱད་བྱས་ནས་མི་སྐྱེས་ནས་ཟླ་བ་ཞིག་ལྔ། ཟླ་བ་ལྔ་ཙམ་ཕྱིན་པ་དེ་འདྲས། ད་སྐད་ཆ་བཤད་ཡ་ད་སྐད་ཆ་འགོ་ཚུགས་གྱུར་པ་ར། ད་ཅིག་ངུ་ཡ་རེད་ད་གད་མོ་བགད་ཡ་རེད་ད་ཅིག་ཨ་མའི་འོ་མ་འཐུང་ཡ་ཤེས་པ་མ་གཏོགས་གཞན་གོམ་པ་རྒྱབ་ཤེས་མ་རེད་པ། ད་ས་དེ་འདྲས་ཀྱི་ད་སྤུ་གུ་ལ་ཡ་ཨ་ནི་རི་མོ་དེ་འདྲ་བསྟན་ནས། ཁ་ཊུན་དེ་འདྲ་བསྟན་ནས། ཁ་ཊུན་གཅིག་ནང་ལ་ཨ་ནི་སྤུ་གུ་གཅིག་གིས་གཅིག་ལ་ཕ་གིར་རོགས་བྱས། གཅིག་གིས་གཅིག་ལ་དཔེ་བརྩེ་བའི་རྣམ་འགྱུར་བསྟན་པའི་ཐོག་ནས་རོགས་བྱས་ཅིག་གི་པར་འདུག་བསྟན་ཡོང་དུས་ཙང་ནས་སྤུ་གུ་དེ་གད་མོ་བགད་ཀྱི་འདུག་ག། དེ་ངས་མཐོང་སོང་། སྤུ་གུ་དེ་གད་མོ་བགད་ནས་དགའ་སྣང་ཤ་ཞིག་འདུག་ག། རེད་པ། ད་ཡང་པར་གཅིག་ནང་ལ་ཨ་ནི་སྤུ་གུ་གཉིས་ཨ་ནི་འདིར་འདུག། རི་རུ་གཅིག་སྒང་རི་སོགས་རེད་ད། ཡར་ཅིག་བྲག་རྡོག་རྡོག་ཅིག་སྒང་ལ་སྤུ་གུ་གཅིག་ཡར་སྤོ་ལོ་ཞིག་འདུག་བེ་ཤ་རྒྱབ་ཅིག་ཡར་བྲག་འདི་སྒང་ལ་ཡར་འདུག་སྤུ་གུ་འདི་ག་བེ་ཤ་རྒྱབ། ད་གིན་གྱི་པར་འདི་ནང་ལོགས་ལ་སྤུ་གུ་གཞན་དག་ཅིག་གིས་དེ་རོགས་བྱས་བྱས། ཨ་ནི་གཉིས་ཆ་ལོག་པའི་གཅིག་གིས་གཅིག་བརྩེ་བ་རུ་བྱས་ནས་པའི་འབད་རྩོལ་ཐུན་མོང་ཐོག་ལ་འབད་རྩོལ་བྱས་ནས་ཡར་སྤོ་ལོ་ཡར་བེ་ཤ་རྒྱག་ཞིག་དེ་མཐོང་པའི་ཁ་ཐུག་ལ་སྤུ་གུ་དེ་དགའ་པོ་བྱས་གད་མོ་བགད། ད་རི་མོ་གཅིག་དེ་སྤུ་གུ་གཅིག་གིས་སྤོ་ལོ་དེ་ཡར་བེ་ཤ་རྒྱབ་དུས་སྤུ་གུ་གཅིག་གིས་མར་བེ་ཤ་རྒྱབ་བྱས། བསམ་ནག་བྱས་བྱས། འོ་པར་དེ་མཐོང་ཡོང་དུས་ཙང་ནས་སྤུ་གུ་ཆུང་ཆུང་དེ་ཏོག་ཙམ་མ་དགའ་རུ་བྱས་བྱས། དེ་འདྲ་འདུག་ག། བྱས་ཙང་ཨ་ནི་ཁོང་ཚོ་ཚན་རིག་པ་ཚོས་བརྟག་དཔྱད་བྱེད་མཁན་ཚོའི་གྲས་ཀྱིས་སྡོམ་ག་རེ་རྒྱག་གི་ཡོད་རེད་ཟེར་ན། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་རེད་ད། བྱམས་བརྩེའི་རྣམ་འགྱུར་མཐོང་ཡོང་དུས་དགའ་པོ་བྱེད་ཡ་ཅིག་བྱམས་བརྩེ་མེད་པ་ཅིག་གཅིག་གཅིག་ལ་བསམ་ནག་བྱེད་ཡ་སོགས་མཐོང་ཡོང་དུས་ཙང་ནས་མ་དགའ་བྱེད་ཡ་ཅིག་ད་ལྟ་སྤུ་གུ་དེ་བྱམས་བརྩེ་ཤེས་ཀྱི་མེད་པ་རེད་པ། གང་ལྟར་སྐད་ཁོ་རང་ལ་ཡོད་མ་རེད་པ། ཚང་མ་དེ་འདྲ་ཡིན་དུས་ཁོ་ཚོས་སྡོམ་འདི་རྒྱག་གི། ཨ་ནི་གལ་ཆེ་ཤོས་ཅིག་ང་རང་ཚོ་མིའི་གཟུགས་པོའི་འཕྲོད་བསྟེན་དེ་ཨ་ནི་སེམས་བྱམས་བརྩེ་ཡོད་མཁན་གྱི་མི་དེ་ཨ་ནི་ཅིག་blood pressure ཉུང་བ། ང་ད་སེམས་ལ་ཞི་བདེ་མང་། གཟུགས་པོ་བདེ། ཁོང་ཁྲོ་ཡང་ཡང་ཟ། ཨ་ནི་ཅིག་ཞེད་སྣང་དེ་འདྲའི་ཤུགས་ཆེན་པོ་བྱས་ཡོད་པ་ཡིན་ན་ཨ་ནི་ immune system ཡོད་རེད་པ། ང་ཚོ་ immune system ཨ་ནི་ཉུང་འགྲོ་གི་རེད། འདི་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་ལྡན་པ་ཅིག་རེད་ཤག་ཟེར་ནས་འདུག་སེ་ཕྱོགས་བསྡོམས་རྒྱབ་ཡོང་གི། ཨོ་ང་འདི་ཚོགས་འདུ་དེ་འདྲ་ཞིག་གི་འདི་ལ་ང་འདི་གོ་ནས་ང་སེམས་ཤུགས་ཞེ་པོ་སྐྱེས་སོང་། ད་མིའི་ལྷན་སྐྱེས་འདི་བྱམས་བརྩེ་ལྡན་པ་ཅིག་ཡིན་པ་ཡིན་ན་ད་རེ་བ་འདུག་བསམ་དྲན་སོང་། ད་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཁོང་ཁྲོའི་རང་བཞིན། ཅིག་ང་ཚོ་དཔེ་ཆ་ནང་ལ་བཤད་པ་ནང་བཞིན་ལྷ་མ་ཡིན་གྱི་བཟོ་འདྲ་བྱས་བྱས་ག་དུས་ཡིན་ནའི་བའི་ཕྲག་དོག་བྱེད་མཁན་ཞིག་དང་རྒྱག་རེས་རྒྱག་མཁན་ཞིག་ཡིན་པ་ཡིན་ན་ད་ཧ་ཅང་རེ་བ་ཞིག་ཡོད་མ་རེད་ད། འཕྲལ་སེལ་འཕྲལ་སེལ་གྱི་ཅིག་རྨ་དང་མ་སོང་ནས་ཅིག་རྨ་རས་རུ་ཅིག་དཀྲིས་བྱས་རྨ་དཀྲིས་རུ་ཅིག་དཀྲིས་བྱས་བཞག་བཞག་མ་གཏོགས་ན་ཚ་དྲག་ཐུབ་ཡ་ཡོད་མ་རེད་པ་ད། ད་ལྷན་སྐྱེས་ཁོ་བྱམས་བརྩེ་ལྡན་པ་ཡིན་དུས་ཙང་ནས་ད་ཏན་ཏན་རེ་བ་ཡོད་བསྡད་པ་ཅིག་གི། ད་སྐྱོན་དེ་ག་རེ་རེད་ཟེར་ལབ་ན། ལྷན་སྐྱེས་ཀྱི་མི་ལ་ཡ་བྱམས་བརྩེ་རང་བཞིན་བྱམས་བརྩེའི་རང་བཞིན་ཡོད་མཁན་ཅིག་བྱམས་བརྩེ་ལ་དགའ་པོ་བྱེད་མཁན་ཅིག་ཡོད་རེད། དེ་ཡིན་དགོས་ཀྱི་རེད། ང་ཚོ་ཚང་མ་ལོ་ཨ་མའི་ཁོག་པ་ནས་སྐྱེས་པ་རེད། སྐྱེས་མ་ཐག་ཏུ་ཨ་མས་བྱམས་པོ་བྱས་བྱས་ཨ་ནི་འདུག་སེ་བྱས་ནས་ད་ང་ཚོ་སྤུ་གུ་ཡ་ད་འཚོ་བ་རེད་པ། དཔེར་ན་འདི་ཚན་རིག་པས་ཟེར་གྱི་འདུག་ག་དེའི་ཁང་པ་ད་ག་ནང་ཡིན། ཚན་རིག་པ་སྤོ་ལགས་ཅིག་ཡོད། ག་ས་ད། ངས་ཁོང་མཚན་དྲན་གྱི་མི་འདུག་ཁོང་གཤེགས་ཚར་རེད། སྤོ་ལགས་ཡག་པོ་ཞེ་པོ་ཅིག་ཡོད། ཨོ་ཁོང་གིས་ཨོ་དེ་བཤད་སོང་། ད་མགོ་སྟོད་དེ་བ་རེད། སྤུ་གུ་བྱིས་པ། མའི་མངལ་ནས་མར་བཙས་ནས་བདུན་ཕྲག་དྲུག་ཅིག་ནང་རིང་ལ་ཨ་མས་གཟུགས་པོ་འདུག་དྲོད་ལ་བཅར་ཡག་འདི། སྤུ་གུའི་ཀླད་པ་ཡ། ག་ཟེར་ད་ཆེ་རུ་འགྲོ་ཡག་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཨ་ནི་སྤུ་གུ་མར་བཙས་ནས་བྱམས་པོ་ད་བཞག་བྱེད་ཆོག་གི་རེད། བུ་གའི་ཉལ་ཆས་ཟུར་དུ་བཞག་བྱས་བཞག་པ་ཡིན་ན་ཨ་མའི་ལུས་པོའི་འདུག་དྲོད་ཀྱི་བཅར་བཞག་དེ་མེད་པ་བྱས་བྱས་སྤུ་གུ་འདུག་ཟུར་དུ་བསྡད་པ་ཡིན་ན་ཞེ་པོ་ཅིག་གནོད་ཀྱི་རེད། ཀླད་པ་ཆེ་རུ་འགྲོ་ཡག་དང་ཀླད་པ་ཡར་རྒྱས་འགྲོ་ཡག་ལ་དེ་འདྲ་བཤད་སོང་། ད་དེ་ང་ཚོ་མིའི་ལྷན་སྐྱེས་དེ་འདྲ་ཅིག་རེད་པ། ང་ཚོ་ཨ་མའི་མངལ་ནས་མར་སྐྱེས། སྐྱེས་མ་ཐག་ཏུ་ཨ་མས་ཨ་ནི་འོ་མ་སྤྲད། ད་འདུག་ཟེར་ནས། ང་ཚོ་ཟི་ལིང་ལ་ཡ་ཨ་ནི་སྐྱེས་པ་དང་དེ་ཤིང་ནགས་ཟེར་ཞོར་བ། ཤིང་ནགས་ཟེར་སྨན་ཆུ་གོང་། ཤིང་ནགས། ཨིན་ཇི་སྐད་ག་ཟེར་བ་རེད་ཤིང་ནགས། སྨན་ལ་འགྲོ་གི་རེད་ཤིང་ནགས་ཟེར་ཤིང་གི་བས། One something bush, something like bush, quite sweet. བྱས་ཙང་ག་ག་རེད་པས། དེ་དེ་མིན་འགྲོ། བྱས་ན་ང་ཚོའི་ལུགས་སྲོལ་ལ་ཤིང་ནགས་སྤྲད་ཀྱི་ཡོད་རེད་ས། དེ་ཨ་མ་ལགས་ཀྱིས་གསུང་གི་ཨ་ཅག་ལགས་ཀྱིས་གསུང་གི་ང་གང་ཨ་ཅག་ལགས་གསུང་རེད། ང་དེ་སྐྱེས་པ་དང་ང་མིག་ཡ་གཅིག་གདངས་བསྡད་ཤག་ས། མིག་ཡ་གཅིག་ཕྱེད་ཀ་བཙུམས་བསྡད་ཤག་ས། ཨེ་ན་ཨ་ཅག་ལགས་ཀྱིས་མིག་ཕྱེད་ཀ་མིག་ཡ་གཅིག་ཕྱེད་ཀ་མ་འདུག་སོགས་བཙུམས་བཞག་པ་དེ་དཔེ་དེ་དཔེ་ཆེ་བ་ཡིན་ས། ཨ་ཅག་ལགས་གསུང་གི་དེ། ཨེ་ན་དེ་ནས་ཤིང་ནགས་སྤྲད་པ་ཡིན། ང་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ཤག་ས། ཤིང་ནགས་ཁ་མེད་མེད་བཏུང་སོང་། ཨེ་ན་ཨ་ཅག་ལགས་ཀྱིས་བྱམས་པོ་བྱས་ཤིང་ནགས་རྒྱགས་ཚད་སྤྲད། ཨེ་ན་ཨ་ཅག་ལགས་བྱམས་པོ་རུ་བྱེད་འདུག་ཟེར་སོང་། ཨེ་ན་ངས་རྙང་མ་ཞེ་པོ་ཅིག་བཏང་སོང་། ཨ་ཅག་ལགས་ད་བར་དེ་ང་བྱམས་པོ་བྱས་པའི་ཤིང་ནགས་སྤྲད་པའི་ཐུགས་རྗེ་ལེགས་འབུལ་དེ་ངས་རྙང་མ་བཏང་བ་རེད། བྱས་ཙང་བ་ད་འདུག་ཟེར་ནས་ཨེ་ནི་ད་མའི་ནུ་མས་ཡ་ད་གསོས་པ་རེད། ཡང་དུ་ཡང་སྒྲུང་རུ་གཅིག་ཡོད་རེད། ད་ང་ཚོའི་པཱ་ལགས་མ་གཅིག་བུ་གཅིག་རེད་འདུག་ག་ཁོ་རང་ཨ་མ་སྤུ་གུ་གཅིག་མ་གཏོགས་མེད་པ་བྱས། བྱས་ཙང་ཀ་པཱ་ལགས་ད་ང་ཚོ་ད་གྲོང་གསེབ་རེད། ཅིག་ལུག་རྫི་འདྲ་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་པཱ་ལགས་ཨ་ནི་ལོ་ཅིག་བརྒྱད་དགུ་བཅུ་དུ་བ་སླེབས་ནས་ཨ་ནི་ཉི་མའི་གུང་ལ་ལུག་རྫི་བྱེད་ག་ཕྱིན། ཨ་ནི་དགོང་དག་མ་ནང་ལ་མར་འཁོར་ཚར་རྗེས་ལ་ལམ་སང་ཨ་མའི་རྩར་རྒྱུག་ཕྱིན་བྱས། ད་ཨ་མ་ཡོད་མ་རེད་པ། ད་སྤུ་གུ་ལོ་བཅུ་གྲངས་འདི་ལོའི་ཁ་ཐུག་ལ་ཨ་མ་འོ་མ་ཡོད་མ་རེད་པ། ཡོད་མ་རེད་དེ་ཡིན་ནའི་ཨ་མའི་འོ་མ་འཇིབ་པ་བྱེད་ཀྱི་ཟ་པཱ་ལགས་དེ། སྙིང་རྗེ་ཨ། སྙིང་རྗེ། བྱས་ཙང་ཀ་འོ་ད་མིའི་ལྷན་སྐྱེས་དེ་འོ་ད་ཁོ་ཡོང་སྟངས་ལ་ཁོ་ར་མ་ཡིན། མ་ལས་བཙས། ཨེ་ནི། གང་ལྟར་ཉུང་ཤོས་ལ་ཡ་གཅིག་ལོ་གཅིག་གཉིས་གཅིག་མ་ཡི་ནུ་མས་གསོས་བྱས་ནུ་ཞོས་གསོས་བྱས། ཨེ་ནི་ཇི་ཙམ་གྱིས་ད་མས་བརྩེ་བ་བྱས་པ་དེའི་ཚོད་ཀྱིས་སྤུ་གུ་དེའི་སེམས་སྐྱིད་པ། ད་འདུག་ཟེར་ནས་མི་ཚེ་འགོ་ཚུགས་པ་རེད། ཨེ་ནི། སྤུ་གུ་ཆུང་དམར་འབྱར་སྒང་ནས་ཨ་མས་བདག་པོ་མ་བརྒྱབ་པ་བྱས་ཞེ་དྲག་རང་བོད་སྐད་མ་བསྡད་པ་ཡིན་པ་ཡིན་ན། མི་ཚེ་ག་ཚོད་ད། མི་རྒན་ཡང་ལོན་པའི་རྗེས་ལ་ཡིན་ནའི་གང་ལྟར། ཕྱི་ལོགས་ལ་བའི་ལས་ཀ་བའི་གྲ་འགྲིག་པོ་དང་བའི་ཞེ་དྲག་གི་བའི་ལམ་འགྲོ་ཆེན་པོ་ཅིག་གི་མི་ཡིན་པ་ཡིན་ནའི་སེམས་ཀྱི་གཏིང་དེ་ཅིག་ག་ཚོད་རེད། Sense of fear ཡོད་བསྡད་པ་ཅིག less self confidence། སྐྱེས་ནས་རང་ཨེ་ནི་ཅིག་ལོ་ཆུང་ཆུང་ཁ་ཐུག་དེ་ཨེ་ནི་ཨ་མའི་བརྩེ་བས་བསྐྱངས་ནས། ཕ་མ་གཉིས་དང་ལྷག་པར་དུ་ཡང་མ་ཡི་བརྩེ་བས་བསྐྱངས་ནས། འདུག་བྱས་ནས་མི་ཚེ་ཡང་འགོ་ཚུགས་པ་ཡིན་ན། ད་མི་ཚེ་ཡང་མི་རྒན་ཆགས་པའི་རྗེས་ལ་ཡིན་ནའི་སེམས་ཀྱི་གཏིང་དེ་འཇིགས་སྣང་ཉུང་བ་ཅིག་ཨོ། ཅིག་sense of insecurity ཉུང་བ། ཤེས་སོང་ང་། འདི་གསལ་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་མི་དུང་ཕྱུར་70་དེ་ཚང་མ་ལོ་ཨེ་ནི་ད་མི་གཅིག་པ་རེད། བྱམས་བརྩེ་ལྡན་པ་གཅིག་པ་རེད། བྱམས་བརྩེའི་རང་བཞིན་ཡིན་པ་གཅིག་པ་རེད། ཨེ་ནི་སྐྱེས་པའི་ཁ་ཐུག་ནས་ད་གང་ལྟར་མ་ཡི་དྲིན་གྱིས་བསྐྱངས་བཞག་པ་དེ་གཅིག་པ་རེད་པ་ད། ད་ལྷན་སྐྱེས་ཀྱི་ཡོང་སྟངས་དེ་འདྲ་ཡིན་པ་ལ་ད་ག་ལེ་ག་ལེ་སློབ་གྲྭ་ལ་ཕྱིན་བྱས་ཡོང་པའི་ཁ་ཐུག་ལ་དེ་གི་སྐད་ཆ་ཞེ་དྲག་བཤད་མཁན་མེད་པ་བྱས། ད་ཅིག་དངོས་པོ་ཡར་རྒྱས་ད་དེ་འདྲའི་གི་ད་དངོས་པོ་ཡར་རྒྱས་དེ་འདྲའི་ཆེད་དུ་དམིགས་བྱས་པའི་ད་ཨང་རྩིས་ཀྱིས་མཚོན་པའི་ཅིག་དེ་ཚོའི་གྲས་དེ་ད་གང་ལྟར་ཕྱི་དངོས་པོའི་ཡར་རྒྱས་དང་འབྲེལ་བཞག་པ་ཅིག་རེད་མ་གཏོགས་ནང་སེམས་ཀྱི་བདེ་སྐྱིད་སྐོར་ལ་བཤད་མཁན་གྱི་མི་འདུག་ག་རེད་པ། མ་གཞི་ཅིག་moral ethics་ཟེར་འདྲ་བཤད་ཤེས་དགོས་རེད་དེ། དེ་འདྲའི་གི་ཞིབ་ཚགས་པོ་ཅིག་ཐོག་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་སློབ་སྦྱོང་བྱས་བྱས་ཨེ་ནི་འཛིན་གྲྭ་དང་པོ་ནས་པའི་ད་འཛིན་གྲྭ་ཡར་པའི་མཐོ་རིམ་སློབ་སྦྱོང་པའི་university་བར་དུ་འདུག་སླེབས་ཡོང་དུས་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བྱས་པའི་ཤེས་ཡོན་དེ་འདྲ་ཅིག་ཐོག་ནས་ཡ་ད་མི་ཚེ་བསྐྱལ་ཡིན་དུས་ཙང་ནས་ཨེ་ནི་མི་དེ་ཅིག་རང་བཞིན་གྱི་བྱམས་བརྩེ་ཅིག་ག་སུ་རེད་པ་གི་ནུས་པ་རུ་ཅིག་ཡོད་བསྡད་པ་ཁོ་ག་ལེ་ག་ལེ་མ་བག་ལ་ཞ་བའི་བཟོ་འདྲ་བྱས། ཨེ་ནི་ང་ཟེར་ཡག་ཁོ་ཤུགས་ཆེ་རུ་ཕྱིན། ཨེ་ནི་རང་གཅེས་འཛིན་དང་ཅིག་ག་སོ་དེ་sense of self-centered, extreme self-centered། ད་འདི་ག་ཚད་ཀྱི་ཤུགས་ཆེ་ཡོད་པ་ཡིན་ན་ཨེ་ནི་སྤྱིར་བཏང་ང་ཚོ་མི་ཨོ་ཁོ་མི་དེ་འཇོན་པོ་འདུག་ག་ཟེར་རོ། མི་ཁོ་གྱོང་པོ་ཡོད་ད་ཟེར་བ་ཅིག་ང་ཚོ་དེ་འདྲའི་ཤོད་ཡ་བཟོ་ཞིག་འདུག་ག་སེམས་པ་བཟང་རུ་སེམས་པ་བཟང་པོ་ཟེར་བ་ཡིན་ན་ཧ་ལམ་མི་དེ་བྱབ་ཆུང་བཟོ་ཅིག་མི་དཔེ་དེ་ངར་པོ་གྱོང་པོ་བྱས་པ་ཡིན་ན་ཨོ་མི་དེ་དཔེ་གྱོང་པོ་འདུག་ག་མི་དེ་འཇོན་པོ་འདུག་ག་ཟེར་ང་ཚོ་འདི་བཤད་བསྡད་པ་ཞིག་འདུག་ག་ཤེས་སོང་ང་། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་མང་ཆེ་ཅིག་མིས་བཟོས་པའི་རྙོག་དྲ་ཡིན་པ་གསལ་པོ་ཤར་བ། ད་མིས་བཟོས་པའི་རྙོག་དྲ་འདི་འདི་བཟོ་མཁན་གྱི་མི་འདི་འདི་modern education་ཕལ་ཆེར་modern education་ཡོད་བསྡད་པ་རེད། རེད་བ། educated་མི་གཅིག་གིས་མ་གཏོགས་མི་ཤེས་ཡོན་ཞེ་དྲག་མེད་བསྡད་པ་ཅིག་གིས་དེ་འདྲ་བཟོ་ཐུབ་དེ་འདྲ་བྱེད་མཁན་མ་རེད་བ། ཤེས་སོང་ང་། ད་རྒྱ་གར་ནང་ཆ་བཞག་ནའི་རེད། ཡུ་རོབ་ནང་ཆ་བཞག་ནའི་ཨ་རབ་ནང་ཆ་བཞག་ནའི་རེད། ད་རྒྱ་ནག་ནང་ཆ་བཞག་ནའི་ག་པར་བརྩིས་པ་ཡིན་ནའི་མི་ཤེས་ཡོན་ཡོད་བསྡད་པ། མགོ་གྲུང་པོ། ཨེ་ནི་སེམས་མ་དུལ་བའི་ཆ་ནས་ཨེ་ནི་མི་ལ་དབང་ཡོད་བཤད་ཡ། མགོ་སྐོར་གཏོང་ཡ། ད་དེ་དེ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་དུ་ཕྱོགས་བསྡོམས་བྱས་ན། ཁ་སང་ངས་ཕ་གིར་ལབ་པ་ནང་བཞིན་རེད། ད་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་བརྡལ་བཤིག་ཟེར་ཡ་སྐད་ཆ་དེ་ད་རྒྱུ་དང་རྐྱེན་དེ་ཡག་ཏུ་གཏུགས་ན། མིའི་བརྩེ་བས་མ་འདང་བ། མི་གཞན་གྱི་ཨེ་ནི་སྲོག་དང་མི་གཞན་གྱི་ཅིག་གི་ད་བདེ་སྐྱིད་དང་ཅིག་དེ་ཚོ་ལ་ཇི་མི་སྙམ་པ། སོ་སོ་གཅིག་པོ་བསམ་བློ་བཏང་བསྡད་མཁན་དེ་འདྲ་ཅིག་གི་ཐོག་ནས་ད་སྐྱོན་དེ་བྱུང་ཤག་ས་དེ་འདྲ་ཡིན་དུས་ད་ཐུག་ས་དེ་ཤེས་ཡོན་སྒང་ཐུག་འདུག་ཤེས་སོང་། བྱས་ཙང་འོ་ད་ངས་འདི་སྐད་འདི་རྒྱབ་བསྡད་ཀྱི་ཡོད་རེད། ད་ང་ཚོ་ཤེས་ཡོན་འདི་ད་ལྟ་ང་ཚོ་ད་དུས་རབས་21་པའི་འགོ་མ་རེད། ད་ང་ཚོ་ད་ཤེས་ཡོན་སྤྲོད་སྟངས་འདི་ང་ཚོ་ཉམས་ཞིབ་ཡག་པོ་བྱས་ནས་ཨེ་ནི་ཅིག་བྱམས་བརྩེའི་ཤེས་ཡོན་སྤྲོད་ཡག་ཅིག་བྱུང་ན་ཨེ་ནི་ཏན་ཏན་ད་ཤེས་ཡོན་འདི་འདྲ་ཅིག་གི་ནང་ནས་ཐོན་བསྡད་པའི་ད་མི་རབས་རྗེས་མ་འདི་འདི་ཏན་ཏན་ད་ལྟའི་མི་རབས་འདི་ལས་དྲག་ག་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད། ཡོང་སྲིད་པ་རེད། རྩ་བའི་མིའི་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་ཞིག་ཆགས། ད་མིའི་ཀླད་པའི་ཤེས་ཡོན་དེ་བྱམས་བརྩེ་ལ་ཕར་རྒྱབ་སྐྱོར་ཡོང་མཁན་ཅིག་གི་ཤེས་ཡོན་ཅིག་སྤྲད་ཐུབ་ན། ཨེ་ནི་ལྷན་སྐྱེས་ཀྱི་བྱམས་བརྩེ་ཡོད་བསྡད་པ་དེ་དང་ཨེ་ནི་མིའི་རྣམ་དཔྱོད་ཀྱི་ནུས་པ་དེ་བྱམས་བརྩེ་དེ་ལ་ཡང་འདུག་སེ་ཕར་རྒྱབ་སྐྱོར་བྱེད་མཁན་ཅིག་བྱུང་བ་ཡིན་ན་ཨེ་ནི་ཏན་ཏན་ཡག་པོ་ཡོང་གི་རེད་བསམ་ནས། འོ་ད་ང་དེ་དྲན་བསྡད་ཀྱི་ཡོད་རེད། ཚན་རིག་པ་མང་པོ་ཅིག་གིས་ང་དེ་མོས་མཐུན་བྱེད་ཀྱི། ཤེས་ཡོན་ཅན་མང་པོ་ཅིག་གིས་དེ་མོས་མཐུན་བྱེད་ཀྱི། བྱས་ཙང་ད་ང་ཚོ་བར་སྐབས་ཨེ་ནི་འདི་བྱས་པ་རེད་ད། ད་སློབ་གྲྭའི་ནང་ལོགས་ལ་ཤེས་ཡོན་གྱི་སྡེ་ཚན་ནང་ལ་ཅིག་བྱམས་བརྩེ་བསླབ་ཡ་དེ་ཆོས་དང་འབྲེལ་ནས་དཔེ་རུ་ཆ་བཞག་ན། དཔེ་རུ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བྱམས་བརྩེ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་ཡོད་རེད་ཟེར་ལབ་ན་དེ་ཕན་གྱི་མི་འདུག་ག་ཆོས་ཁས་མི་ལེན་མཁན། ཆོས་ལ་དོ་སྣང་མེད་མཁན་ཅིག་ལ་འདི་བཤད་ན་ཕན་གྱི་མ་རེད་པ། ད་ཁོ་ད་ལྟ་གཙོ་བོ་ཚན་རིག་པ་ཚོས་ཉམས་ཞིབ་བྱས་ནས་བཤད་བཤད་པ་དེའི་དེ་དང་སོ་སོ་སོ་ད་ཉམས་མྱོང་གི་ཐོག་ནས་ཨེ་ནི། དཔེར་ན་ཁྱེད་རང་ཚོ་ད་ཕལ་ཆེར་མང་ཆེ་ང་ཚང་མ་ལ་གཅིག་པ་རེད་པ། ད་ཅིག་རླུང་ག་ཚོད་ད་རླུང་ལངས་མྱོང་མཁན་ད་ཚང་མ་གཅིག་པ་རེད་པ། ད་བྱས་ཙང་དཔེར་ན་ཉི་མ་གཅིག་རྒྱག་རེས་ཤོར་རླུང་ཞིག་ལངས་པ་ཡིན་ན་དེའི་ཉིན་མོ་དེ་སེམས་ཏོག་ཙམ་མ་སྐྱིད་པ་བྱུང་འདུག་ག་རེད་དང་། གྲོགས་པོ་རུ་ཞིག་ཐུག་ཨེ་ནི་གཅིག་གཅིག་གི་པའི་བརྩེ་བ་ཡོད་བསྡད་པ་གཅིག་གི་གྲོགས་པོ་པའི་གྲོགས་པོ་བློས་ཐུག་རུ་ཞིག་ཐུག་བྱས་ཅིག་བྱུང་བ་ཡིན་ན་དེའི་ཉིན་མོ་དེ་སེམས་ལྷོད་ལྷོད་ཅིག་མི་འདུག་གས་རེད་པ། སེམས་འཁྲུག་བྱས་ཁོང་ཁྲོ་རུ་ཟས་གཅིག་བྱས་རྒྱག་རེས་བྱས་ཏོག་ཙམ་ཤོར་གཅིག་བྱས་ནས་སེམས་འཁྲུག་བསྡད་ཡོད་ན་སེམས་འཁྲུག་བསྡད་པའི་ཉིན་མོ་དེ་ལྟོ་ཆས་ཤིག་ཟས་པ་ཡིན་ནའི་ཞེ་དྲག་རང་བྲོ་བ་སྐྱེ་མེད་བསྡད་པ་བཟོ་འདྲ་ཞིག་ཤེས་སོང་ང་། རེད་ཤག་འདུག་ག་བྱམས་བརྩེ་ལྡན་པའི་མི་འདུག་མི་ཞིག་ཐུག་བྱས་དེ་འདྲ་བྱུང་བ་ཡིན་ན་ལྟོ་ཆས་ཤིག་ཡག་སྐྱེ་མེད་ནའི་སེམས་ལྷོད་ཤིག་ཤིག་བྱས་ནས་ཡོང་བསྡད་ཡ་ཅིག་དེ་ང་ཚོ་ཚང་མ་ལ་ཤེས་ཀྱི་འདུག་ག་དཔེར་ན་དུད་འགྲོ་ཡིན་ནའི་ཁྱི་ཅིག་ཡིན་ནའི་སྐད་ལོག་རུ་རྒྱབ་ཅིག་བྱས་ན་ཁྱི་དེ་ཅིག་ཏོག་ཙམ་འབོག་ཙམ་བྱས་བསྡད་ཀྱི་རེད་པ། ད་ཁོ་ཁྱི་དེ་ལྟོ་ཆས་ཤིག་སྤྲད་ཅིག་འདུག་བྱུར་བྱུར་བྱས་བྱམས་པོ་རུ་བྱས་པ་ཡིན་ན་ད་ཁྱི་ལྟོ་ཆས་གཅིག་པོ་བརྩི་གི་མི་འདུག་ག་ ངས་དེ་ཆུང་ཆུང་སྒང་འདི་བྱས་མྱོང་། ཅིག་བྱིའུ་བྱ་ཟིན་ཡག་བྱིའུ་འདྲ་ཟིན་ཡག་གི་བཟོ་འདྲ་འདྲ་ཅིག་ཞི་མི་ཉུ་ཟིན་ཡག་གི་དོན་དག་ལ་ལྟོ་ཆས་སྤྲད་པ་ཡིན་ན་ཁོས་ཕ་གི་རྙི་བཙུགས་བཞག་པའི་རྙི་བཙུགས་བཞག་པའི་ག་ཚོད་ད་དེ་ལྟོ་ཆས་དེ་ཕ་གི་བཞག་བཞག་པ་དེ་ལྟོ་ཆས་དེ་ཟས་ཨེ་ནི་ཁོ་གུར་ཁ་ལ་བྲོས་འགྲོ་གི་འདུག་ཚུར་ཁོ་མ་རེད་པ། བྱམས་བརྩེ་བྱས་ན། བྱམས་བརྩེ་ཡོད་ན་ཨེ་ནི་དགའ་པོ་ཞེ་པོ་ཅིག་འདུག་དཔེར་ན་ཞི་མི་ཡིན་ནའི་རེད། ཁྱི་ཡིན་ནའི་རེད། བྱམས་བརྩེ་ལ་ཞེ་པོ་ཅིག་དགའ་པོ་ཅིག་འདུག་ཟེར་བ་དེ་འདྲ་ཡིན་དུས་ཙང་ནས་མི་མང་པོ་དེ་འདྲ་ཚོས་ནི་ད་བྱམས་བརྩེ་ལ་དགའ་པོ་ཅིག་ཡོད་རེད། ད་དེ་ང་ཚོ་ཆོས་དང་མ་འབྲེལ་བའི་ཐོག་ལ་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ལ་ཡོད་རེད། ད་དེ་ང་ཚོ་ཨེ་ནི་ཤེས་ཡོན་གྱི་ཐོག་ནས་དེ་ཡང་ད་ཡར་རྒྱས་བཏང་ཡ། དེ་འདྲའི་གི་ཤེས་ཡོན་དེ་ཆོས་དང་མ་འབྲེལ་བར་སེ་ཁུ་ལར་གྱི་ཐོག་ནས་དམིགས་བསལ་ཆོས་དང་མ་འབྲེལ་བར་ secular way to promote ethics། ད་དེ་ secular ethics ཟེར་གྱི་ཡོད། ད་དེ་ལོ་རྒྱུས་ཅིག་ནས་ང་ཚོ་དེ་ངས་ངོ་ཤེས་པ་དེ་འདྲའི་སྐད་ཆ་བྱས། ང་ཚོ་དེ་བྱུང་ནས་གཞུག་གུ་ཨེ་མོ་རི་ཡུ་ནི་ཝར་སི་ཊི་ད་ལོ་མང་པོ་ཕྱིན་པ་རེད། ཅིག་བོད་ཡིག་ནང་དང་ད་ཚན་རིག་གི་དེབ་དེ་ཚོ་གྲས་ད་བོད་ཡིག་ལ་བསྒྱུར་ཡག་དེ་ཚོ་གྲས་ཁོ་ཚོས་རོགས་བྱས་བྱས་ག་ཚོད་དེབ་ལྔ་ཡིན་ན་ཞིག་བཟོས་ཡོད་རེད། བྱས་ནས་ང་ཚོ་འབྲེལ་བ་ལོ་མང་པོ་ཕྱིན་པ་རེད། ལོ་ཨ་ལམ་ད་ཁྱེད་རང་དེ་ཕྱིན་པ་རེད་པས། ཨེ་མོ་རི་ཕྱིན་པ་རེད་པས། ཨེ་མོ་རི་ཡོད་མ་རེད་པ། བྱས་ན་བ་དེ་འདྲ་ཡིན་དུས་ཙང་ནས་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ཡ་ངས་རེ་འདུན་བཏོན་བྱས་ཁོ་ཚོས་དེབ་ཅིག་བཟོས་ཡོད་རེད། ད་བོད་ཀྱི་དེབ་དེ་ད་བོད་ཀྱི་དེབ་ལྗང་ཁུ་དེ། ད་ངས་ཨོ་དེ་གཅིག་ཚུར་བསྟན་ད། ཨོ་དེ། ཨོ་ཙི་ཙི། ཁག་མི་འདུག་གཞན་དེ་གིས་རྐུབ་བཀྱག་རྒྱབ་ན་བསམ་དྲན་སོང་། དེ་ད་ཁོ་ཡང་མི་མང་པོ་ཡིན་དུས་དེ་འཆུག་མི་འདུག་མོ་ཟེར་ཁང་པ་ཆེ་ཆོག་དེ་ཁོ་ནང་དུ་ཚོན་བཏང་བྱས་རེད་པ། ད་ཚོན་བཏང་དགོས་ས་ག་ཨོ་དེ་འདྲ། Secular Ethics in Education, Educating the Heart and Mind. ད་དེ་ནས་ A Proposed Curriculum for K-12 and College Education prepared by Emory Tibet Partnership, Emory University. ཟེར་ད་དེ་ཡང་ད་གཏན་འབེབས་ག་གེ་བྱས་ཡོད་མ་རེད། ཟིན་བྲིས་ཀྱི་བཟོ་ཅིག་རེད། དེ་ཡང་ད་ཁྱེད་རང་ཚོ་ཁུངས་སོ་སོ་སོ་ལ་ཡང་དེ་རེ་རེ་རེ་སྤྲད་ཤེས་སོང་ང་། ཡང་ང་ཚོ་དེ་ཡང་དེ་འདྲས་ཀྱི་ཐོག་ནས་ཡང་ཏོག་ཏོག་མ་ཅིག་བགྲོ་གླེང་བྱ་བཟོ་རོ། ཡང་ཅིག་ངོ་སྤྲོད་བྱ་བཟོ་རོ་དེ་འདྲས་གོ་བྱེད་ཐུབ་ན་ཡག་པོ་འདུག་ག་ཡང་ཁྱེད་རང་ཚོས་ཉམས་མྱོང་བསགས་ཀྱི་བསགས་ཀྱི་ལ་ཡ་ཡང་བསམ་འཆར་འདྲ་བྱུང་ནས་མ་བརྗེད་ཐོ་རྒྱབ་བྱས་ཞུ་གོ་ཨ། ད་འདི་ཁ་སང་འབྲེལ་ལས་ཚོགས་འདུ་ཚོགས་པ་རེད། ཟེར་ད་མ་འོངས་པ་ལ་ཡང་དུས་དུས་ལ་ཡང་ཚོགས་འདུ་ཚོགས་དགོས་བསམ། ད་ནས་ཨ་ད་སྤྱི་ཟླ་དྲུག་པའི་ནང་ཨ་མེ་རི་ཀ་འགྲོ་ཙ་ནས་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་ཁོང་ཚོ་མི་ཁ་ཤས་བྱས་བྱས་ང་ཚོ་གོ་བསྡུར་བྱེད་དགོས་བསམ་དྲན་བསྡད་ཡོད། ས་ཁྱེད་རང་ཚོ་ངས་མ་ཅིག་བཀྲམ་བཞག་ན་བསམ་ཤེས་སོང་ང་། དེ་ཡང་མཐའ་མའི་གཏན་འབེབས་བྱས་ཡོད་མ་རེད། ཁྱེད་རང་ཚོ་ཡང་བསམ་འཆར་རོ་ག་རེ་ག་རེ་འདུག་ག་ཤེས་སོང་ང་། ཨོ་དེ་བརྗེད་ཐོ་ཞིག་བྲིས་བྱས་ཡང་མ་འོངས་པ་ལ་ང་ཚོ་བསམ་འཆར་བསྡུ་ཡག་ཅིག་འདི་གཅིག་བྱས། ད་དེ་ནས་ད་སེ་ཁུ་ལར་ཨེ་ཐིག་སི་ཟེར་ནས་བཤད་ཡོང་དུས་ཙ་ནས་བྱམས་བརྩེ་ད་གོང་མཐོར་སྤེལ་ཡག་ཅིག་ཡོང་ཡག་ལ་ཡ། ཨ་ནི་བྱམས་བརྩེ་གལ་ཆེན་པོ་རེད། བྱམས་བརྩེ་གལ་ཆེན་པོ་ཟེར་ལབ་པ་ཡིན་ན། ཨ་ནི་དེ་མོན་ཁྲམ་པའི་བཟོ་ཞིག་མ་གཏོགས་ཤ་ཤ་དེ་ཟེར་གྱི་མི་འདུག་ག་ད་བྱམས་བརྩེ་ཟེར་ཡ་དེ་ག་འདྲ་ཞིག་རེད། བྱམས་བརྩེའི་འགལ་ཟླ་དེ་ཨ་ནི་ག་འདྲ་ཞིག་རེད། ད་ལྟ་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་གཟུགས་པོའི་འཕྲོད་བསྟེན་ལ་ཡ་ཨ་ནི་ physical hygiene ཞེས་བཤད་ཀྱི་ཡོད་རེད་པ། ད་རེད་པ། Hygiene for physical སློབ་སྦྱོང་སྤྲད་ཀྱི་ཡོད་རེད་པ། བྷའི་ར་སི་ག་འདྲ་ག་འདྲ་གི་གནོད་ཀྱི་ཡོད་རེད། ཨ་ནི་ཅིག་དེ་གཟུགས་པོ་ག་འདྲ་གནོད་ཀྱི་ཡོད་རེད། དཔེར་ན་ཕོ་བའི་ནང་ལ་མཆིན་པའི་ནང་ལ་ཨ་ནི་ཁྲག་ནང་ལ་ཕྱིན་ཅི་ཟ་བ་རེད། ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་ནས་ hygiene of emotion ལབ་དགོས་ཀྱི་འདུག་ད་ hygiene of emotion ལབ་ཡོང་དུས་ཙ་ནས་ཨི་མོ་ཤིན་ཟེར་ཡ་དེ་ག་འདྲ་རེད། ད་ལྟ་བོད་སྐད་ནང་ཁོ་ཏག་ཏག་བྱས་ན་ཡོང་གི་སྲིད་མི་འདུག་ད་གང་ལྟར་པའི་ཚོར་བ་ཤུགས་དྲག་པོ་ཡོད་བསྡད་པ་ཅིག་གིས། ད་ཨི་མོ་ཤིན་ཀྱང་ཨི་མོ་ཤིན་རང་ལ་ཡ་སྙིང་རྗེ་ཤུགས་དྲག་པོ་ཡོད་པ་དེ་ཚོ་གྲས་ཨི་མོ་ཤིན་རེད་ཟེར་ནས་ཡང་ཁང་པ་འདི་ནང་ལ་ཡིན། ངས་མ་ད་འདི་ཚན་རིག་པ་གཤགས་ཚར་རེད། ཝེ་ར་ལ། ང་ཚོ་གོ་བསྡུར་བྱས་ནས་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་དེ་ག་སོགས་རེད། ཐུགས་རྒྱུད་ལ་ཡ་ད་ཅིག་བློ་སྦྱངས་པ་དེ་ཚོའི་ཐུགས་རྒྱུད་ཀྱི་སྙིང་རྗེ་དེ་ཨི་མོ་ཤིན་ཕལ་ཆེར་ང་ཚོ་རེད་ཤག་དེ་འདྲས་ང་ཚོ་སྐད་ཆ་བྱུང་བ་རེད། འོ་དེ་དེ་ཟེར་དུས་འོ་ད་དུ་དེ་འདྲས་ཀྱང་སྐད་ཆ་བྱུང་བ་རེད་ཤག་དེ་འདྲས་ཡིན་དུས་ཨི་མོ་ཤིན་རང་ལ་ཡ་ད་པོ་སི་ཊིབ་དང་ནེ་གེ་ཊིབ་གཉིས་ཆ་ཡོད་པ་བྱས། ད་དེ། ད་སེམས་སེམས་བྱུང་གི་འགྲོ་སྟངས་མང་པོ་ཅིག་ང་ཚོའི་ཨ་ད་དཔེ་ཆའི་ནང་ལ་འདུག་ག་ད་སྔ་མོ་ད་མུ་སྟེགས་པའི་གཞུང་དེ་ཚོ་ཞེ་དྲག་ཕྱུག་པོ་ཡོད་རེད། མུ་སྟེགས་པའི་གཞུང་ནང་ལོགས་ལ་ཡ་ཅིག་སེམས་ཁམས་རིག་པའི་སྐོར་དེ་ཚོ་རྒྱས་པོ་ཡོད་རེད། གང་ལྟར་རྒྱ་གར་གྱི་ཆོས་བརྒྱུད་ཞི་གནས་དང་ལྷག་མཐོང་ཟེར་ནས་སེམས་ལ་སྦྱོང་བརྡར་བྱེད་ཡག་གི་སྒོམ་ཉམས་ལེན་བྱེད་ཡག་དེ་འདྲས་ཀྱི་གང་ལྟར་ ཡོད་བསྡད་པའི་ཆོས་ལུགས་ཚང་མ་ལ་ནང་ལ་ཁོ་རང་བཞིན་གྱི་སེམས་ཀྱི་སྐོར་ག་འདྲ་ག་འདྲ་ཡིན་པ། སེམས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ། སྒོ་ལྔའི་ཤེས་པ་ག་འདྲ་ག་འདྲ་ཡིན་པ། ཡིད་བློ་ག་འདྲ་ག་འདྲ་ཡིན་པ། དེ་ཚོ་ཡིད་བློ་གཅིག་གི་སེམས་གཅིག་གི་ཁོག་ལ་སེམས་བྱུང་ག་འདྲ་ག་འདྲ་ཞིག་ཡོང་གི་ཡོད་པ་ཟེར་དུས་འཕྲལ་དེ་ཁོ་འགྲེལ་བཤད་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད་བ། བྱས་ཙང་མུ་སྟེགས་པའི་གཞུང་ཚོའི་ནང་ལོགས་ལ་ཁོ་ཅིག་སེམས་སེམས་བྱུང་རྣམ་གཞག་གིས་མཚོན་པའི་ཅིག་དེ་ཚོའི་གྲས་དེ་མུ་སྟེགས་པའི་གཞུང་ནང་ལོགས་ལ་ད་ཕལ་ཆེར་རྒྱས་ཐག་ཆོད་ད་ཡོད་ས་རེད། ད་ཡིན་ནའི་རྒྱ་གར་ནང་ལོགས་དོ་སྣང་ཟེར་གྱི་བྱེད་མི་འདུག་ག་བར་སྐོར་པས་ཉམས་བྱས། ངས་རྒྱ་གར་སོགས་ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། སྔ་མོ་རྒྱ་གར་འཕགས་པའི་ཡུལ་གྱི་ཨེ་ནི་མི་ཚོ་ང་ཚོའི་དགེ་རྒན་རེད། Our guru. We are chela. ང་ཚོ་ཨེ་ནི་སློབ་མ་རེད། ཨེ་ནི་more precise, ancient Indian རེད་མ་གཏོགས་modern Indian ང་ཚོ་གུ་རུ་མ་རེད་ཟེར་བསྡད་ཀྱི་ཡོད། རང་ག་ནས་རེད། ག་བི་ཧར། ང་ཚོ་སློབ་གྲྭ་ག་བ་འདི་ག་སློབ་གྲྭ་ག་བ་ལས་ཀ་བྱེད་དགོས་རེད། ག་དོན་གྲུབ་གླིང་། དཔེ་ཡག་པོ་རེད། ཨོ། ཞེ་དྲག་ཡག་པོ་བྱུང་ཤག་ཞེ་དྲག་ཡག་པོ་འདུག་བྱས་ཙང་ཀ་ང་ཚོའི་ཨ་ནི་བོད་པའི་ཤེས་ཡོན་ཅིག་ཡོད་བསྡད་པ་འདི་all come from India. Ancient Indian, truly our guru. I often used to telling, we are not only chela of those ancient Indian guru, but also you see, we are quite reliable chela. Reliable ཤིང་སྡོང་བ། ཡིད་ཆེས་འཕེར་བའི་སློབ་མ་ཆགས་བསྡད་པ་རེད། དེ་ཡིན་པའི་རྒྱུ་མཚན་དེ། In your own land, you see, through several centuries, you see, this knowledge, more or less, I think, neglect. And also, for example, the Buddhism is in much sort of ups and downs. During this period, we, as a your chela, we kept intact this knowledge. So, it's sufficient reason to say we are quite reliable chela. རེད་པས། ག་འདྲ་རེད། ད་ལྟ་དེ་འདྲ་ཡིན་དུས་ད། ཨ་ད་བར་དུ་ད་ང་ཚོས་ཅིག་རྒྱ་གར་འཕགས་པའི་ཡུལ་གྱི་གང་ལྟར་ཅིག་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་འདི་རེད་ཤག་ག་སོགས་རེད་ཕ་གི་ཞིབ་ཚགས་པོ་རྒྱས་པོ། བྱས་ཙང་ཨ་ད་ངས་དེ་གི་ཟེར་ཡ་དེ་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ། དེང་དུས་ཀྱི་ད་ཚན་རིག་པ་དང་ཤེས་ཡོན་ཅན་མང་པོ་ཐུག་ནས་ང་ཚོ་འདུག་སྐད་བཤད་ཙང་ནས་ད་རིམ་པས་རིམ་པས་ཀྱི་ང་ཚོ་ཚན་རིག་པའི་ཐོག་ནས་ཅིག་དཔེར་ན་ཨ་ད་དེ་cosmology་འགྲོ་སྟངས་དེ་ཚོ་འཕྲད་ད་Big Bang་ཟེར་རོ་ད་ཅིག་དེ་ཚོ་འཕྲད་བྱས་ཨ་ནི་particle་ཨ་ནི་nuclear physics་ཨ་ནི་quantum physics་ཟེར་དེ་ཚོ་འཕྲད་དེ་ང་ཚོ་ཚུར་སློབ་སྦྱོང་བྱས་ལ་ཕན་ཐོགས་འདུག་ག quantum physics་དེ་སེམས་ཙམ་པས་ཨ་ནི་ལྷན་ཅིག་དམིགས་ངེས་ཟེར་གསུངས་བཞག་པ་ཁོ་ཕྱི་དོན་གོ་ཡ་དེ་ཏག་ཏག་སླེབས་བསྡད་ཡོད། ད་དབུ་མའི་གཞུང་ནས་གང་ལྟར་ངོ་བོ་ཉིད་མ་གྲུབ་པ་གསུངས་བཞག་དེ་ཁོ་ཏག་ཏག་འགྲོ་བསྡད་མཁན་ཅིག་ཆགས་བསྡད་ཀྱི། བྱས་ཙང་འོ་དེ་ཚོའི་གྲས་དེ་ང་ཚོ་ཚུར་སློབ་སྦྱོང་བྱས་བྱས། ད་ཡང་ཕར་ཚན་རིག་པ་ཚོས་ད་སེམས་ཁམས་རིག་པའི་སྐོར་དེ་ད་ང་ཚོས་ད་ནང་ཆོས་ནས་གསུངས་བཞག་པ་དེ་འགྲེལ་བཤད་རུ་རྒྱབ་དུས་ཙམ་ནས་དཔེ་ཡིད་རུ་འཕྲོག་བྱས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ད་དཔེར་ན་རིན་པོ་ཆེ་ཏོག་ཤིང་གི་རེད། གྲྭ་སར་ཡང་ང་ཚོས་ཚན་རིག་ནས་སློབ་སྦྱོང་བྱས་ཚན་རིག་དགེ་རྒན་དེ་ནས་ཡོང་བྱས་པའི་ཁ་ཐུག་ལ་ཁོང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨང་། ཞེ་པོ་ཅིག་དགའ་པོ་བྱེད་ཀྱི། ད་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བར་སྐབས་ཨ་ད་སེར་བྱེས་ནས་ཡང་ད་སྔས་མ་ཨ་ད་ཐུང་ཀུར་University་ཟེར་དེའི་འབྲེལ་བ་བྱུང་བ་ད་བར་སྐབས་ཨ་ད་University་ཁག་ཁ་ཤས་ལ་འབྲེལ་བ་རྒྱ་ཆེ་རུ་ཕྱིན་ཤག་ད་ནི་ཉེ་ཆར་ཨ་ད་བར་སྐབས་ཅིག་ཨ་ད་University་ཁ་ཤས་ཅིག་གི་Professor་འདྲ་གདན་འདྲེན་ཞུས་བྱས་མི་སྒེར་ཁོ་ཚོ་བགྲོ་གླེང་འདྲ་ཞིག་བྱས་ཤག Professor་ཚོའི་གྲས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ས། ད་དེ་འདྲའི་གི་སློབ་སྦྱོང་ཞིབ་ཚགས་པོ་དང་སྤུས་དག་པོ་ཡོད་པ་དེ་རིང་མ་གཏོགས་ཤེས་མ་བྱུང་། ཨ་ནི། རྒྱ་གར་ནང་ལ་ཡོད་རེད་དེ་ད་ང་ཚོ་དེ་འབྲེལ་བ་མེད་པ་བྱས་ཨ་ནི་མ་ཤེས་པ་བྱས་བྱས་ད་དེ་དེ་ཞེ་པོ་ཅིག་ཡག་པོ་འདུག་དགའ་པོ་ཆགས་བྱེད་ཀྱི་ས། ས་ད་དེ་འདྲ་ཡིན་དུས་ད། ཨ་ནི་ངས་དེ་ཞུ་ཡ་དེ་ཡིན་ད། ས་ང་ཚོའི་ཨ་འདི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཡོད་བསྡད་པ་ཅིག་རེད། དེ་ཡིན་ནའི་ང་ཚོ་དེ་བཀའ་འགྱུར་བསྟན་འགྱུར་ཟེར་ནས་དཔེ་ཆ་དེ་ནང་ལ་ཡོད་པ་མ་དཔེ་ཆ་དེ་ནང་ལ་ཡོད་པ་ཡིན་དུས་ཙང་ནས་ད་དེ་ནང་པའི་དཔེ་ཆ་རེད་ཟེར་ནས་བཤད་ཤེས་ཀྱི་རེད་པ་ད། ལྷ་ཁང་ནང་བཞག་བཞག་ཅིག་རེད་པ་ད། ད་མི་གྲྭ་ས་ཚོ་ལ་དཔེ་ཆ་ལྟ་གི་ཡོད་རེད་དུས་དྲན། ས་ད་དེ་ནང་ནས་བརྗོད་བྱ་ཚུར་དབྱེ་འབྱེད་བཏང་ནས། ཅིག་སེམས་ཁམས་རིག་པའི་སྐོར་དེ་ཚན་རིག་གི་སྡེ་ཚན་ལ་བཞག་ཤེས་སོང་ང་། ཨ་ནི་ཅིག་སྣང་གནས་མཐུན་དང་མི་མཐུན་ཟེར་དེ་དེ་འདྲའི་གི་ད་ལྟ་གྲུབ་སྐོར་དེ་དེ་ད་སྤྱི་ཡོངས་ཀྱི་ད་ལྟ་གྲུབ་ལ་ཡ་ཁོ་འབྲེལ་བ་འདུག་ག་ད་quantum physics་དེ་གང་ལ་གོ་རེད་པ་ད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ་quantum physics་ཐོག་ནས་བཤད་ཡོང་གི་འདུག་ག་ས་ང་ཚོས་བདེན་གཉིས་ཀྱི་རྣམ་གཞག་བཤད་དུས་ཙང་ནས་སྣང་གནས་མི་མཐུན་པ་དེ་ཐོན་ཡོང་གི་ཡོད་རེད། བདེན་གཉིས་ཀྱི་རྣམ་གཞག་དེ་ཚོ་བྱས། ད་བདེན་བཞིའི་རྣམ་གཞག་ཟེར་བ་ཡིན་ན་ནང་པའི་ཆོས་ལ་ཐད་ཀར་འབྲེལ་བ་ཡོད་རེད། དེ་དེ་མེད་པ་བྱས་དེ་དེ་མི་དགོས་བྱས། ད་གང་ལྟར་ཅིག་སྤྱིར་བཏང་གི་ཆོས་དང་མ་འབྲེལ་ནང་པའི་ཆོས་དང་མ་འབྲེལ། ད་ཤེས་ཡོན་གྱི་སྡེ་ཚན་རང་ནང་ལ་བླུག་ཐུབ་ཡག་དེ་དེ་ཚུར་ཟུར་དུ་ཕྱོགས་སྒྲིག་བྱས་ནས་ ཨ་ད་དེབ་ཁ་ཤས་བཟོས་ཡོད་རེད། ད་དེབ་ཕུལ་གྱི་དེ་ཡིན་ད། བྱས་ནས་ཨ་ད་ཚན་དེར་ག་ས་ཚན་རིག་ཀུན་བཏུས་ཟེར་རེད་བ། ལྟ་གྲུབ་ཀུན་བཏུས་ཚན་རིག་ཀུན་བཏུས་ཟེར། བྱས་ནས་ད་ཨ་ད་དེའི་ནང་ལ་ཡ། དེབ་ག་ཚོད་ཁག་ལྔ་རེད་ག་ཚོད་རེད། དེབ་གསུམ་རེད་པས། འོ་འགྲིག་འདུག་དེ། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས། གཞི་དངོས་པོའི་རྣམ་གཞག་གམ་ཚན་རིག་སྟོད་ཆ་སྨད་ཆ་གཉིས་བྱས། ནང་པའི་ཚན་རིག་ལྟ་གྲུབ་ཀུན་བཏུས་པོད་འབྲིང་བའི་སྟོད་ཆ། བྱས་ཙང་ཀ་འདི་ཡང་ད་ཁྱེད་ཚོ་ངས་འདི་སྟོན་གྱི་འདོད་བྱུང་ཤེས་སོང་ང་། བྱས་ནས་ད་ང་ཚོ་འདིའི་འདི་དམིགས་ཡུལ་འདི་དེའི་དམིགས་ཡུལ་ད་ག་རེད། དེའི་དམིགས་ཡུལ་གཅིག་པ་རེད། ད་ང་ཚོ་འཛམ་བུ་གླིང་གི་མི་དུང་ཕྱུར་70་ཙམ་ཡོད་པ་ད་དེའི་འདི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཡ་སེམས་ཁམས་རིག་པ། སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གི་སློབ་སྦྱོང་སྤྲོད་ཡ་ཅིག་གི། ད་ངས་རེ་བ་དེ་རྒྱག་གི་ཡོད་རེད། ད་ངའི་མི་ཚེ་ལ་ཐུང་མ་རེད། ང་ད་ལོ་81་སླེབས་བསྡད་ཡོད་རེད། ད་90་ལོ་10་ཕྱིན་ན་91། ཨ་ནི་ལོ་20་ཕྱིན་ན་ད་101་སྒང་སླེབས་བསྡད་ཡོད་རེད། ང་ད་ཤི་འགྲོ་གི་རེད། རེད་དེ་ད་ཨ་ད་ང་ཚོས་འབད་རྩོལ་བྱས་ནས་ཨ་ད་འགོ་ཅིག་བཙུགས་པ་ཡིན་ན། ད་ལོ་20་30འི་རྗེས་ཀྱི་མི་རབས་ཡ་གསར་པ་ཐོན་ཡོང་མཁན་དེ་དེ་བསམ་བློའི་ནང་ལ་ཅིག་བྱམས་བརྩེ་ཟེར་ཡ་དེ་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་རྩ་བ་ཡིན་པ། འཛམ་བུ་གླིང་འདི་སྒང་གི་རྙོག་དྲ་མང་པོ་ཅིག་བྱམས་བརྩེས་ཕོངས་ནས་ཡོང་གི་ཡོད་པ་དེ་དེ་ཨ་ནི་ཅིག་གོ་རྟོགས་རུ་གོ་རོ་བྱུང་བ་ཡིན་ན་ཁོ་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ལ་ཡ་དང་དོད་བྱ་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གི་ཤེས་སོང་ཨ། སོ་དེ་འདྲ་ཡིན་དུས་འོ་ད་དེབ་དེའི་དམིགས་ཡུལ་དེ་ང་ཚོ་བོད་པ་གཅིག་པོ་མིན་པ་བྱས། འཛམ་བུ་གླིང་མི་དུང་ཕྱུར་70་དེ་ལ་ཡ་དམིགས་བྱས། ད་ང་ཚོ་ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན་ད། ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན་དཔེར་ན་ཁྱེད་རང་ཚོ་ཡིན་ནའི་སངས་རྒྱས་ཆོས་ཚོགས་མ་སྟོན་གྱི་ཡོད་རེད་པ། ད་ནམ་རྒྱུན་རེད་པ། སངས་རྒྱས་ཆོས་ཚོགས་མ་རེད་པ། ད་ག་ཅི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ང་ཚོ་ཟེར་རེད་པ། འགྲོ་ལ་ཕན་ཕྱིར་ཟེར་ཙང་ནས། འགྲོ་བ་སེམས་ཅན་མཐའ་དག་ལོག་ལ་ཕན་པའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་ང་ཚོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྒྱག་གི་ཡོད་རེད་པ། ཁ་སང་རང་ང་དེ་གདན་སའི་མཁན་པོ་ཞིག་ང་ཚོ་ཐུག་དུས་ད་ངས་བཀའ་མོལ་བྱུང་ངས་དེ་ཞུས་ཡིན། ད་ང་ཚོ་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་ཡ་དེ་ཨ་ནི་ད་ག་ཟེ་འདྲ་ཆགས་ཆགས་བྱས་སྨོན་ལམ་རྒྱག་གི་ཡོད་རེད། དངོས་གནས་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་བསམ་བློ་བཏང་དགོས་རེད། ད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་སྨོན་ལམ་རྒྱག་གི་ཡོད་པ་ཡིན་ན། ད་འཛམ་བུ་གླིང་བྱེ་བ་ཕྲག་བརྒྱས་མཚོན་པའི་ཅག་ག་ད་པའི་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་ད་འཛམ་བུ་གླིང་མཐའ་ཡས་པ་ཅིག་ཡོད་རེད། དེ་ཡིས་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། དེ་ཡིས་དེ་དོན་དག་ལ་ང་ཚོ་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ང་ཚོ་ཞེ་དྲག་ག་གེ་མི་འདུག་བ། ཤེས་སོང་ང་། ད་འཛམ་བུ་གླིང་འདི་གཅིག་པོ་རེད་བ། ད་འཛམ་བུ་གླིང་འདིའི་སྒང་ལ་ཆ་བཞག་ནས། སྲོག་ཆགས་ད་དུད་འགྲོ་ཞིག་བྱ་རི་དྭགས་ཉ་དེ་འདྲ་ཡིན་ནི་ཁྱོན་ནས་དཔེ་ད་དཔེ་ཆ་ད་གྲངས་མེད་པ་ཞིག་ཡོད་རེད་ད། དེའི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་ཁུངས་དེ་དེ་ཡོད་རེད། ཡོད་རེད་དེ། ཡིན་ནའི་དེའི་དེ་སྨོན་ལམ་རྒྱབ་བསྡད་མ་གཏོགས་ང་ཚོ་ཞེ་དྲག་ག་གེ་མི་འདུག་བ། དཔེར་ན་ང་ཚོ་དུ་བ་ཅིག་བྱ་དང་རི་དྭགས་འདྲ་མཐོང་ཡོང་དུས་ཙང་ནས་ད་སྙིང་རྗེ་བསམ་པ་ཅིག་དྲན་ཡ་མ་གཏོགས། དེ་དེ་ཅིག་འགྲེལ་བཤད་རྒྱག་ཡ་ཁྱེད་རང་ཚོ་ད་མ་སྐྱིད་པ་ཡོང་ཡ་དེ་དེ་འདྲ་རེད། སྐྱིད་པ་དེ་འདྲ་ཅིག་ཐོག་སེམས་སྐྱིད་པ་དེ་འདྲ་ཅིག་ཐོག་ནས་བཟོ་དགོས་བྱ་ཡ་ག་གེ་མི་འདུག་ཐབས་ཤེས་ག་གེ་མི་འདུག་བ། ད་ཐབས་ཤེས་ཅིག་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ལྷག་ཙམ་ཡོད། ད་དེའི་དེ་ད་སྐད་ཡིག་མི་འདྲ་རེད་དེ་སྐད་ཡིག་ཡོད་རེད་བ། ད་གོ་བརྡ་སྤྲད་ཡ་ཡོད་རེད་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་སེམས་ཅན་ཐམས་ཅད་བྱས་ནས་སྨོན་ལམ་རྒྱག་གི་ཡོད་ན། དེའི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྨོན་ལམ་རྒྱག་གི་ཡོད་ན། ད་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཅིག་ཡོད་བསྡད་པ་ད་དེ་ང་ཚོས་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ཅིག་ད་བྱེད་ཨེ་ཐུབ་ཅིག་བལྟ་དགོས་ཡ་ཅིག་ད་ང་ཚོའི་ལས་འགན་རེད་བ། ཤེས་སོང་ང་། ད་དེ་འདྲ་ཞིག་མ་བསམ་བློ་བཏང་ཡོང་དུས། དེ་བྱེད་ཐུབ་མཁན་དེ་སུ་འདུག་ཟེར་ལབ་ན་བོད་པ་གཅིག་པོ་མ་གཏོགས་མི་འདུག་བ། ཤེས་སོང་ང་། ད་ང་ལོ་84་སླེབས་བསྡད་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་མི་རིགས་འདྲ་མི་འདྲ་ཐུག་མྱོང་། རྒྱལ་ཁབ་མང་པོའི་ནང་ངས་སླེབས་མྱོང་། མཁས་པ་མང་པོ་ཐུག་པ་རེད། ཅིག་ཆོས་པ་དེ་འདྲའི་མང་པོ་ཞིག་ཐུག་པ་རེད། རེད་དེ། དེ་འདྲའི་གི་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་རྒྱག་རྒྱུ་ཡོད་དེ་ངས་དེ་བོད་པ་གཅིག་པོ་མ་གཏོགས་མེད་པ། གཉིས་ནས་སེམས་ཁམས་རིག་པའི་རྣམ་གཞག་དེ་སེམས་ཁམས་རིག་པ་དང་ཅིག་དེ་ཚོའི་གྲས་དེ་འགྲེལ་བཤད་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་དེ་ཆ་ཚང་འགྲེལ་བཤད་རྒྱབ་ཐུབ་མཁན་དེ་བོད་ཡིག་དང་བོད་སྐད་མ་གཏོགས་མི་འདུག་བ། Modern Indian language ཁག་པོ་ཞེ་དྲག་ཡོད་མ་རེད། Sanskrit ནི་dead language རེད་པ་ཡ། Few scholar may speak Sanskrit, but you see, very difficult. Like, in reality, dead language. བྱས་ཙང་ད་living language ནང་ལོགས་ནས་དེ་འདྲའི་གི་ད་སེམས་ཁམས་རིག་པ་དང་དེ་ཚོའི་སྐོར་ལ་ཞིབ་ཚགས་པོ་བྱས་ནས་ལེགས་སྦྱར་གི་ད་འགྲེལ་བཤད་ཡོད་པ་ནང་བཞིན་ཅིག་གི་ད་འགྲེལ་བཤད་རྒྱབ་ཐུབ་མཁན་དེ་བོད་ཡིག་མ་གཏོགས་མི་འདུག་ཤེས་སོང་ང་། ད་དེ་འདྲའི་གི་སློབ་སྦྱོང་ཡོད་བསྡད་པ་དེ་ང་ཚོ་བོད་པ་མ་གཏོགས་མི་འདུག་བ། ཤེས་སོང་ང་། ད་དེ་འདྲ་ཡིན་དུས་འཛམ་བུ་གླིང་གི་མི་དུང་ཕྱུར་70་དེ་མ་འོངས་པར་བསམ་བློ་གཏོང་སྟངས་ཏོག་ཙམ་འགྱུར་བ་འགྲོ་ཡ། ཤེས་ཡོན་གྱི་ཐོག་ནས་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ནས་ཅིག་སློབ་སྦྱོང་སྤྲོད་ཡ་ཅིག་གི་འཆར་གཞི་བཏིང་པ་ཡིན་ན་དེ་བོད་པས་བཏིང་ཡ་མ་གཏོགས་གཞན་དག་སུ་གཅིག་བྱས་མི་འདུག་ང་ཚོ་ཚན་རིག་པའི་རྒྱབ་སྐྱོར་ཡོད་རེད། ངས་ཡང་ད་ངོ་ཤེས་པའི་ཚན་རིག་པ་དེ་འདྲའི་དངོས་གནས་སྐད་གྲགས་ཡོད་པ་རེད། འཛམ་བུ་གླིང་སྒང་ལ་སྐད་གྲགས་ཡོད་པ་དེ་འདྲ་རེད། ཁོ་ཚོ་ད་ཅིག་མོས་མཐུན་ཙམ་དེ་interesting ཟེར་གཅིག་པོ་མ་རེད། ཁོ་ཚོ་involvement་བྱེད་འདུག་བ། commitment་བྱེད་འདུག་བ། ཤེས་སོང་བ། ས་དེ་འདྲ་ཡིན་དུས་ད་ངས་དེ་ཡང་ད་སྔོན་ལ་ང་རང་ཚོའི་གཞུང་ནང་ལ་ཡོད་བསྡད་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་གོ། ཨ་ནི་ལྟ་གྲུབ། ཆོས་དད་ཡོད་མེད་ལ་མ་ལྟོས་པའི་ད་ཀུན་ལ་ཁྱབ་པའི་ཅིག་ལྟ་གྲུབ་དེ་ཚོ་གྲས་དེ་བྱས་ནས་འོ་ད་དེབ་དེ་དེ་ཀྱང་ཅིག་བལྟས་ཤེས་སོང་བ། ད་སེམས་ཁམས་རིག་པ་བཤད་ཡོང་དུས་ཙང་ནས་ངས་འདི་བཤད་བང་རུ་འདུག་སེ་བསྒྲིགས་ཡོད་རེད། ཨ་ནི་གཞལ་བྱ་ཡུལ་གྱི་རྣམ་གཞག་ཨ་ནི་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་བྱས་རེད་བ། འཇལ་བྱེད་བློ་ཡི་རྣམ་གཞག་བྱས་ནས་ཨ་ནི་དབང་པོའི་ཤེས་པ་དང་ཨ་ནི་ཡིད་ཤེས་དང་ཅིག་དེའི་ནང་གསེས་ཀྱི་ད་ཁྱད་པར་མང་པོ་ཡོད་པ་དེ་ཚོ་གྲས་དེ་བྱས། ཨ་ནི་དེས་དེ་ཇི་ལྟར་གཞལ་བའི་ཚུལ་ལབ་དུས་ང་ཚོ་ད་བློ་རིག་ནང་གི་ཨ་ནི་ཅིག་ད་སྔོན་ལ་མཐའ་གཅིག་འཛིན་གྱི་པའི་ལོག་རྟོག་གི་ལོག་ཤེས། དེ་ནས་རྒྱུ་མཚན་བསམ་བློ་བཏང་ཡང་ཅིག་དངོས་སུ་ཅིག་གནས་ཚུལ་ཞིག་མཐོང་ནས་དེ་འདྲའི་རྐྱེན་པས་ཨ་ནི་ཐེ་ཚོམ་སྒང་ལ་སླེབས། དེ་ནས་ག་ལེ་ག་ལེ་ཡིད་དཔྱོད་སྒང་ལ་སླེབས། དེ་ནས་ག་ལེ་ག་ལེ་རྗེས་དཔག་སྒང་ལ་སླེབས། དེ་ནས་མངོན་སུམ་སྒང་ལ་སླེབས་བྱས། འོ་ད་བློའི་འགྲོ་སྟངས་བང་རུ་འདུག་སེ་བསྒྲིགས་ཡོད་རེད། རེད་ད། འཇལ་བྱེད་བློ་ཡི་ཡུལ་ཇི་ལྟར་གཞལ་བའི་ཚུལ། དེ་འདྲས་ཀྱི་ད་མཐོང་བ་མངོན་གྱུར་ད་མིག་མཐོང་ནས་བརྟག་དཔྱད་བྱས་ཁོ་རེད། ད་ཅུང་ཟད་ལྐོག་གྱུར་དེ་དེ་རིགས་པས་འདུག་ཟེར་ད་བསམ་བཏང་དགོས་ཡོད་རེད། ཚོད་དཔག་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་མཐའ་གཅིག་འཛིན་གྱི་ལོག་རྟོག་སེལ་ཡ་ཐལ་འགྱུར། ཨ་ནི་བོད་ཀྱི་ངེས་པ་འདྲེན་ཡག་གི་ད་རྗེས་དཔག་བྱས་ནས་འོ་ད་དེ་ཡི་དེ་ཨ་ནི་ཐལ་འགྱུར་དང་གཏན་ཚིགས་སྐོར་དེ་ཡི་དེ་སྡེ་ཚན་ཏོག་ཙམ་བྱས། འོ་ད་འདུག་སེ་བང་རུ་འདུག་སེ་བྲིས་ཡོད་རེད། ས་དེ་ཁྱེད་རང་ཚོ་སློབ་གྲྭ་ནང་ཅིག་བསླབ་ཐུབ་ན་བསམ་དྲན་སོང་། ཤེས་སོང་ང་། མ་འོངས་པ་ལ་ཁྱེད་རང་ཚོ་དེ་དེ་ད་ཅིག་ད་ངས་ཉམས་མྱོང་རུ་མང་པོ་འདུག་སེ་བལྟས་ཡོང་དུས་ས་ནས་ཕྱོགས་བསྡོམས་བྱས་ཡོང་དུས་ཨ་མི་རི་ཀའི་ནང་ལ་ད་གིན་ངས་ལབ་པ་ནང་བཞིན་རེད། གང་ལྟར་ཅིག་སེམས་ཁམས་རིག་པའི་སྐོར་དང་ཅིག་བྱམས་བརྩེ་ཡར་རྒྱས་གཏོང་ཡག་ཐོག་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་འདུག་ད་འདུག་དོ་སྣང་ཡོང་པའི་ཁ་ཐུག་ལ་ད་བྱམས་བརྩེ་ཡར་རྒྱས་གཏོང་སྟངས་ག་འདྲ་བྱེད་དགོས་བསམ་ན་ང་ད་ག་གེ་མི་འདུག་ག་ལག་པ་སྟོང་པ་རེད་པ། ད་དེབ་འདི་ཡི་འདི་གི་ད་བ་བྱམས་བརྩེ་ཡར་རྒྱས་གཏོང་སྟངས་ཤེས་ཡོན་ནང་ལ་ད་གཏོང་སྟངས་འདུག་སེ་བྱས་ཡོད་ཟེར་ནས་འདི་ས་བོན་ཙམ་བྱས་བྱས་ཨ་ནི་མཁས་དབང་ཚོ་མཉམ་དུ་ལ་གོ་བསྡུར་བྱས་ནས་བྱེད་ཡག་རེད། ཤེས་སོང་ང་།